ཟེར་བ། འདས་པ་འདི་འགྲོ་བྱེད་པ་འདི་འགྲོ་ཟེར་ད། ད་ང་ཚོ་དེ་རིང་ག་རེ་རེད་ཟེར་ན་ད་དེ་ནས་མ་གཏོར་མ་ཕུལ་ཡ་དེ་རེད། ད་གཏོར་མ་ཁ་སང་ང་ཚོ་སྐད་ཆ་དང་པོ་ཁྱོད་ཚོ་ངེས་ཡོད་ན་ག་རེ་ལབ་ཡོད་ཟེར་ན། གདགས་གཞི་ལ་གཏོར་མ་ཕུལ་ཡ་མེད། གདགས་གཞི་ལ་བྱེད་པ་ཕུལ་ཡ་ཡོད་ལབ་རེད། ཡིན་ན་དེ་འཇིགས་བྱེད་དེ་འོ་གཏོར་མ་ཅིག་དེང་འདུག་ག་རེ་བྱེད་ད། སོང་ཙང་ད་དེ་དེ་འདྲ་ཟེར་འདུག་སྤྱིར་བཏང་ད་ལྟ་འཇིགས་བྱེད་ལ་སྤྱིར་བཏང་དེ་གཏོར་མ་ཕུལ་ཡ་དེ་ག་རེ་རེད་ཟེར་ན། དགེ་ཆོས་ཡིན་ཟེར། དགེ་ཆོས། ན་གིན་ང་ཚོ་ཅིག་ལབ་བསྡད་རྒྱུ་ད་ཕར་ཕྱིན་འདི་རོ། ག་རེ་རྣམ་གཡེང་ཤེས་པ་ཀུན་ལས་ཞེ་ཡས་རྟོག་པའི་དགེ་ཆོས་ཡིན་ཟེར་རྒྱུ། ཨོ་ཁོ་རོ་དགེ་གི་ཆོས་རེད། མ་གཏོགས་ཤེས་ཡོན་གྱི་ང་ཚོ་རོ་དགེ་ལུགས་པ་ཤེས་ཡོན་གྱི་ཤེས་པ་བྱས་ན་ག་རེ་རེད། གདགས་གཞི་ལ་གཏོར་མ་ཕུལ་ཡ་མེད་ཟེར། དེ་ན་དཔའ་བོ་གཅིག་པ་ལ་དེ་བྱེད་ཡ་དེ་ཁོ་རོ་དགེ་གི་ད་འོ་མི་སྲིད་གི་དེ་ཡིན་ཟེར་རོ། འོ་དེ་རེད། ད་ང་ཚོ་དེ་ནས་མ་དཔེ་བྱས་ཀྱང་ད་ཁ་སང་གཏོར་མ་གི། ད་ཡང་ཁ་ཤས་ཀྱིས་དེ་འདྲའི་ཧ་གོ་མེད་པ་ཡིན་ན་དཔེར་ན་ངོ་གཏོར་མ་གི་སྒྲ་བཤད་དེ་ག་རེ་བཞག་ཟེར་ཁ་སང་། སེམས་ལ་འཛིན་ཆགས་མེད་པའི་གཏོར་བས་ན་གཏོར་ཞེས་བྱ་ལ་འདྲེ་རྣམས་ཀྱིས་བྱིན་བརླབས་བྱས་པ་ནི་མ་ཟེར་བ། དེ་ནས་ག་རེ་སློབ་དཔོན་པདྨ་འབྱུང་གནས་དེ་མ་ཤེས་ནས་ག་རེ་རེད། མི་འཛིན་གཏོང་བའི་གཏོར་ཞེས་བྱ་ཡུམ་ལ་བྱེད་པའི་མ་བྱ། ད་ལྟ་དེ་ངའི་ལུང་དྲངས་དེ་དེ་ག་རེ་ཟེར་ན། རྒྱལ་བ་དགེ་འདུན་གྲུབ་པ་གི། རྒྱལ་བ་དགེ་འདུན་གྲུབ་པ་གི་གཏོར་མ་གི་རྣམ་བཤད་ཟེར་གྱི་རེད་བ། འོ་དེ་གི་ཚིག་དེ་མ་དྲངས་འདུག་བ། འོ་དེ་བཞིན་ནི་དེ་ཁོ་གཏོར་མ་གི་ད་སྒྲ་བཤད་འདྲ་པོ་དེ་དེ་རེད། ད་ཁ་སང་ང་ཚོ་གཏོར་མ་ག་རེ་བཞེངས་རེད། ད་ཁ་སང་སྔོན་འགྲོ་གཏོར་མ་དེ་ཕུལ་ཚར་ཡིན་པ་རེད་བ། ད་ད་རེས་གཏོར་མ་དེ་ག་རེ་བྱེད་དགོས་ཟེར་ན་དེ། ད་ག་ད་ད་ག་རེ་ཟེར་ང་ཚོ་དེ། སྙིང་གཟུགས་མ་བཟོ་ཡོད་པ་ཡིན་ན་རེད། ད་ག་ད་ད་ཤ་ཟ་མ་སོང་ད་དེ་གཏོར་མ་ག་རེ་བྱིན་རླབས་བྱེད་དགོས་ཟེར་ན་ད་དེ་ཕུལ་ཡ་དེ་དེ་རེད། དེ་གཏོར་མ་དེ་ག་རེ་རེད། གཏོར་མ་ཁོ་རང་ཡར་ཕུལ་དགོས་རེད་རོ། འོ་དེ་དེ་དང་དེ་གཉིས་གཉིས་ད་ལྟ་སྐབས་སུ་བབ་པ་ག་རེ། ཡིག་ཆུང་ནང་ག་ལ་ཡར་ཟེར་ན་འདས་མ་འདས་ཀྱི་གཏོར་མ་གཉིས་ཆ་གཅིག་ཏུ་བྱིན་གྱིས་བརླབས་ཤིག་འོ་ལབ་དང་། ད་འདས་ཟེར་ན་ག་རེ་འཇིག་རྟེན་ལས་འདས་པ་ད་རྡོ་རྗེ་འཇིགས་བྱེད་རེད་བ། དེ་འོ་དེ་ཕྱི་འགྲོ་གཏོར་མ་དེ་རེད་ད་རོ། འོ་དེ་ཟེར་དེ་གཉིས་ཀ་མཉམ་དུ་ཆ་གཅིག་ཏུ་བྱིན་གྱིས་བརླབས། ད་གཅིག་པ་རེད། ཨོཾ་ཧྲཱིཿ་ཏྲཱིཿཧཱུྃ་ཏཱ་ན་ཧཱུྃ་བྷྱོ་ཟེར་འདུག་ཟེར་ནས་ནང་མཆོད་ཕར་བསངས་ནས་ཁ་སང་ཞུ་ཚར་ཡིན་པ་རེད་བ། ནང་མཆོད་དེ་འདྲའི་ཕར་བསངས་ད་སོ་སོ་རྡོ་རྗེ་འཇིགས་བྱེད་བསྐྱེད་ད་རེད་བ། འོ་དེ་འདྲའི་ཐུགས་ཀ་ལ་མར་བསངས་ནས་ཡི་གེ་ག་རེ་ཟེར། ཡི་གེ་ཧཱུྃ་ཡིན་ལ་མར། ཐུགས་ཀའང་ཡི་གེ་ཧཱུྃ་ལ་ཕར་འོད་ཟེར་ཕར་འཕྲོས་ནས་ག་རེ། ཨོཾ་ཧྲཱིཿ་ཏྲཱིཿཧཱུྃ་ཏཱ་ན་ན་ཧཱུྃ་བྷྱོ་ཟེར་དུ་སྐོར་ར་བྱས་ནས། དེ་བྱས་ནས་ཁྲོ་བོ་ཕར་10། ཡང་ན་ཁྱེད་རང་དེ་འདྲའི་10་མ་རེད་ན་ཁྲོ་བོ་1་བསམ་བློ་བཏང་ན་འགྲིག་རེད། འོ་དུས་ཕར་ཁྲོ་བོ་ད་10་བསམ་བློ་བཏང་བ་ཡིན་ན། ད་ཕྱོགས་བཞི་དང་མཚམས་བཞི་སྟེང་འོག་གཉིས་བྱས་ནས་འོ་དུས་མར་སྤྲོས་ནས་གཏོར་མ་ལ་གནས་པའི་བགེགས་དང་མ་དག་པ་དེ་གང་ག་སངས་སོང་བསམ་མེད་པ་དེ་བྱེད་ཀྱི་རེད་ད། རིག་དོ། ད་གཅིག་ཡིན་པ་ཡིན་ན་ག་ལ་སོ་དཔེར་ན་ང་ཚོ་སེང་གེ་ཡིན་ན་རེད། སེང་གེ་གཅིག་གི་ག་རེ་རེད། གླང་པོ་འཁྱུད་པ་དེ་བ་ནང་བཞིན་ཁྲོ་བོ་1་བསམ་བློ་བཏང་ན་འགྲིག་གི་རེད། རོ། འོ་ཡང་མིན་ན་ག་རེ་རེད། སོ་སོ་གང་བདེ་ཞིག་ནས་ད་གང་མང་མང་ཞིག་པ་བསམ་བློ་བཏང་ན་འགྲིག་རེད། དེ་ཁྱད་པར་ཡོད་མ་རེད། ད་གང་ལྟར་དེར། ད་དེ་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་འདི་སྐད་ཆ་ག་རེ་བྱེད་ཡོད་ཟེར་ན། ད་ང་ཚོ་ནང་བཞིན་ད་ཡོངས་གྲགས་འདྲ་པོ་ཅིག་ག་རེ་བྱེད་རེད། ད་ནང་བཞིན་དཔེ་དེ་བཤད་དགོས་ད་རོ། ག་རེ་རེད། སྔགས་ཟབ་མོ། མདོ་ཡི་བཀའ་དྲིན་མདོ་མེད་ན་ཧཱུྃ་ཕཊ་ཕཊ་ཟེར་གྱི་ཡོད། ག་རེ། ག་རེ་དེ་གཞན་པོ་མང་གི་བཀའ་དྲིན་རེད། ག་རེ་མང་མེད་ན་ག་རེ་ད། ག་རེ་ཆུ་ར་ཤོར་གི་རེད་ཟེར་གྱི་ཡོད། འོ་དེ་ནང་བཞིན་བྱས་ནས་ད་དེ་ནི་མ་གཙོ་བོ་ཁོ་རེ་ལྟུང་བཤགས་བྱས་ནས་དེ་དེ་བྱེད་དགོས་རེད་རོ། འོ་དེ་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཟེར་དེ་ལྟུང་བཤགས་བྱས་ནས་ད་དེ་ལྟུང་བའི་ངང་ལ་ཡང་ད་གཞི་ནས་ཡང་ད་ག་རེ་ནི་དེ་བྱེད་ཡ་དེ་རེད། འགྲིག་དོ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ། སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས། ཡང་ལས་རླུང་གི་དཀྱིལ་འཁོར་སྔོན་པོ་བཞི་བའི་དབྱིབས་ལྟ་བུ་བ་དན་གྱིས་མཚན་པ། དེའི་སྟེང་དུ་རང་ལས་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། དེའི་སྟེང་དུ་ཨ་ལས་མི་མགོ་བརྒྱད་པ་གསུམ་གྱི་སྟེང་དུ་ཨ་ལས་བྱུང་བའི་ཐོད་པ་དཀར་པོ། དེའི་ནང་གི་ཤར་དུ་སྒྲོན་ལས་བྱུང་བའི་བ་ལང་གི་ཤ་གིས་མཚན་པ། ལྷོ་ཨ་ལས་བྱུང་བའི་ཁྱིའི་ཤ། ནུབ་ཏུ་མཛོ་ལས་བྱུང་བའི་གླང་པོ་ཆེའི་ཤ་དེས་མཚན་པ། བྱང་དུ་མཁའ་ལས་བྱུང་བའི་རྟ་ཡི་ཤ་ཧས་མཚན་པ། དབུས་སུ་ཧཱུྃ་ལས་བྱུང་བའི་མིའི་ཤ། ཤར་ལྷོ་ལ་ལས་བྱུང་བའི་དྲི་ཆེན་བས་མཚན་པ། ལྷོ་ནུབ་ཏུ་མ་ལས་བྱུང་བའི་ར་དང་རས་མཚན་པ། ནུབ་བྱང་དུ་པ་ལས་བྱུང་བའི་ཤ་ཟན། བྱང་ཤར་ཏ་ལས་བྱུང་བའི་དཀར་མེས་མཚན་པ། དབུས་སུ་བ་ལས་བྱུང་བའི་དྲི་ཆེན་མས་མཚན་པ། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་གསུམ་སྟེང་ནས་སྟེང་དུ་བརྩེགས་པར་གྱུར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རླུང་ལ་ཕོག་པས་རླུང་ཡལ་མེ་འབར། ཐོད་པའི་རྩེ་ནས་ཞུ་ཞིང་ཁུ་བར་གྱུར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ། ད་ཁ་སང་ཞུ་བ་དང་གཅིག་པ་རེད་ད། ཨོཾ་དཀར་པོ་ལས་འོད་ཟེར་ཕར་འཕྲོས་ནས་ག་རེ་ལས་སོ། སྐུ་རྡོ་རྗེ་ལྷ་ཚོགས་དེ་ཚོ་གང་ག་ལ་ཕར་ཕོག་ནས་ག་རེ་རེད། དེ་ཚོ་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་གང་ག་ཚེ་ག་རེ་མ་རེད། སྐུ་ཡོན་ཏན་གང་ག་ཚེ་ཨོཾ་ཚེ་དེ་མིག་པ་བྱས། ད་དེ་ནས་ཕར་གྱི་ཨཱཿ་དམར་པོ་ལ་འོད་ཟེར་དམར་པོ་དེ་ཕར་འཕྲོས་ནས་ག་རེ། གསུང་རྡོ་རྗེ་འོད་དཔག་མེད་ཀྱི་གཙོ་བོ་གྱུར་པའི་ད་གསུང་གི་ལྷ་དེ་ཚོ་གང་གི་མཆོག་ཐུན་དངོས་གྲུབ་གང་ག་ཚེ་བསྡུ། ད་ཐུགས་ཀྱི་དེ་དག་རེད། འོ་དུ་བྱས་ནས་བསམ་བློ་བཏང་། ད་ང་ཚོ་ད་ལྟ་སྐབས་སུ་བབ་པ་འདི་ག་རེ་ཟེར་ན། ལས་དང་པོ་ནི་ག་ལ་དེ་བསམ་བློ་བཏང་། འོ་དེ་དེ་བྱས་ན་འགྲིག་རོ། ཧཱུྃ་ལས་དེ་བྱས། འོ་ད་ཚེ་དེ་ཧཱུྃ་གིས་ག་རེ་བྱེད་རེད། ཧཱུྃ་གིས་ཁ་དོག་གི་དྲི་ནད་ཀྱི་ཤེས་བྱ་རོ། ད་དཔེར་ན་ཧཱུྃ་གིས་ད་དྲི་མི་ཞིམ་པ་རོ་མི་ཞིམ་པ་ཡོད་རོ། ད་དེ་ནི་ག་རེ། ད་མི་མཛེས་པ་དང་དེ་གང་ག་དྲི་ངན་དེ་གང་ག་ཕར་བཞག་ཨོཾ་གིས་ག་རེ་མང་པོ་ཡར་སྤོ། དེ་དབང་གཅིག་དེ་ག་རེ་རེད། བདུད་རྩི་ཞུ། དབང་གི་ག་རེ་ཡ་ག་ཚད་མ་ལུང་བྱས་ན་ཨོ་རྫོགས་ཡ་མེད་པ་ཅིག་དེ་འདྲས་ཀྱི་བསམ་བློ་བཏང་གི་རེད་ད། འདི་ས་རེད་པས། གང་ལོ་ན་གཏོར་མ་བྱང་ཆུབ་དེ་ག་རེ་ཟེར། སྒྲོམ་གཞི་རེད། སྒྲོམ་གཞི། དཔེར་ན་ང་ཚོ་ས་གོ་ལ་བདུད་རྩི་དེ་འདྲས་མ་བྱས་པ་ཅིག་ནི་བདུད་རྩི་བླུགས་ནས་ཁོ་བདུད་རྩི་ཆགས་ཡོད་མ་རེད་ད། ཁོ་རང་ས་གང་ཅིག་བླུགས་དེ་ད་འདི་འདྲེན་རྟེན་རེད། ཁོ་མོ་འདྲ་བ་རེད། ད་ཁོ་ལ་ག་རེ་དགོས་ཟེར་ན། བདུད་རྩི་ཆགས་ལ་ག་རེ་དགོས་ཟེར་ན། དེ་ནི་ཡེ་ཤེས་པ། ཏིང་ངེ་འཛིན་སེམས་དཔའ་དམ་ཚིག་པ་དེ་ཚོ་མ་ད་དེ་ལ་མ་བསྟིམ་དེ་གཞི་ནས་བདུད་རྩི་ཆགས་དགོས་རེད། རང་གི་བདུད་རྩི་དངོས་གནས་ལྟ་ལུགས་འདི། བ་དེ་དང་གཅིག་པ་བཞིན་ད་ལྟ་སྐབས་སུ་བབ་པ་དེ་ག་རེ་རེད། གཏོར་མ་དེ་ག་རེ། གཏོར་མའི་གི་སྒྲོམ་གཞི་རེད། འདི་ས་རེད་པས། འོ་ད་དེ་ག་རེ་རེད། གཏོར་མ་དེ་ག་རེ་རེད་ཕུལ་དགོས་ཟེར་ན། འོ་འཇིགས་བྱེད་ལ་ད་ཁོ་རང་ལ་ཕུལ་ཡ་དེ་རེད། གཅིག་དེ་ག་ཤིང་གྲོགས་གཏོར་མ། དེ་གཉིས་གཉིས་ཀ་གཏོར་མ་དེ་གཉིས་ཀ་མཉམ་དུ་བྱིན་གྱིས་བརླབས། ད་ཁ་ཚུར་གཅིག་ཞུ་ཡ་ཕལ་ཆེར་གཞན་རེད་ཟེར་བསམ་འདུག་ད་ནམ་རྒྱུན་ང་ཚོས་ག་རེ་བྱེད་དགོས་ཟེར་ན། དཔེར་ན་མཆོད་པ་དེ་འདྲ་པ་ཅིག་བཤམས་ཚར་བའི་གཞུག་གུ་ལ་ག་རེ་བྱེད་དགོས་རེད། ཡིན་གཅིག་མིན་གཉིས་བྱིན་རླབས་རྒྱག་དགོས། བྱིན་རླབས་མ་བྱས་ན་ག་རེ་ཁོ་ལ་དེ་བགེགས་ཞུགས་ནས་དེ་ང་ཚོས་ཁ་ཚུར་ཞུ་ཚར་ཡིན་པ་རེད། འོ་དེ་ཚོ་ཡིན་ཁུལ་ལ་ཡོད། རེད། དངོས་གནས་རེད། དེ་ང་ཚོ་ཧ་མ་གོ་རེད་མ་གཏོགས་དེ་རེད་དེ་གོ་རེད། ད་དཔེ་ཆ་ནི་སྐད་སྐད་ལས་སང་ཉིན་ད་སོ་སོ་ཡག་ཐག་ཆོད་བྱེད་དགོས་དྲན་ན་ཡང་གཟུགས་པོ་ཉོ་འདུག་ཨ་འདྲ་པོ་རེད། ཅིག་ཁ་དམ་པོ་མེད་ཨ་འདྲ་དེ་ཡོང་འདུག་འདུག་ཨ་རེད། དེ་ཁོ་བར་ཆད་རེད། འོ་དེ་འདྲ་བྱས་ནས་ཕྱི་ད་དེ་རེད། ད་དེ་ག་རེ་རེད། གཏོར་མ་བྱིན་རླབས་རེད། ད་འདི་འདུག་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཟེར་ན། ད་རྡོ་རྗེ་སློབ་དཔོན་དབུ་བསྐོར་ཡ་དེ་རེད། བདག་བསྐྱེད་ནང་ལ་རྡོ་རྗེ་སློབ་དཔོན་དབུ་བསྐོར་ཡ་དེ་མ་གཏོགས་ཡོད་མ་རེད་ད། འདི་འདུག་སྐད་ཅིག་གིས་དཔལ་རྡོ་རྗེ་ད་རྡོ་ལོ། འདི་འདུག་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པར་གྱུར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར། དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་ཡེ་ཤེས་པའི་དཀྱིལ་འཁོར་ཕྱོགས་བཅུ་དང་བཅས་པ་སྤྱན་དྲངས། ཛཿཧཱུྃ་དཔའ་བོ་ཡེ་ཤེས་པ་དང་དམ་ཚིག་པ་དང་གཉིས་སུ་མེད་པར་གྱུར། དེ་ལ་ག་རེ་ལབ་ཟེར་ན་གཟིགས་པའི་ཕྱག་རྒྱ་ལབ། རེད་བ། ཁ་ཚུར་ཞུ་ཚར་ཡིན་པ། འོ་དུས་སུ་བ་ཅན། དེ་དེ་ནི་ཨོཾ་ཧྲཱིཿ་ཏྲཱིཿ་ཧཱུྃ་ཏྲཱིཿ་ཏཱཾ་ན་མོ་དེ་མགོ་ལ་པུས་མོ་བྱ་ཅིག་ཨོཾ་ཧྲཱིཿ་ཏྲཱིཿ་ཧཱུྃ་ཏྲཱིཿ་ཏཱཾ་ན་མོ་བཛྲ་བྷૈ་ར་ཝ་ཨ་དྷི་པ་ཏི་ཨ་ནུ་མ་ལ་ཁ་ཁ་ཁ་ཡེ་ཁ་ཡེ་ཟེར་ནས་ད་གང་ལྟར་ཡང་ད། དེ་ནི་བ་ཚར་ནན་གྱིས་ག་ཚོད་འདེགས་ཟེར་ཚར་བདུན་འདེགས། ཨོཾ་ཧྲཱིཿ་ཏྲཱིཿ་ཧཱུྃ་ཏྲཱིཿ་ཏཱཾ་ན་མོ་བཛྲ་བྷૈ་ར་ཝ་ཨ་དྷི་པ་ཏི་ཨ་ནུ་མ་ཁ་ཁ་ཁ་ཡེ། ཨོཾ་ཧྲཱིཿ་ཏྲཱིཿ་ཧཱུྃ་ཏྲཱིཿ་ཏཱཾ་ན་མོ་བཛྲ་བྷૈ་ར་ཝ་ཨ་དྷི་པ་ཁ་ཁ་ཁ་ཡེ་ཁ་ཡེ། འོ་དེ་བྱས་ནས་ད། ག་ལ་ད་འདི་ག་ད་བྱས་ཙང་གཏོར་མ་དེ་ཁ་ཚུར་བསམ་བློ་བཏང་ཡང་དེ་ནན་གྱིས་དེ་རེད་པ་ད། ཚོགས་བྱས། ནང་མཆོད་བྱས། བསིལ་ཞིམ་བྱས། དེ་ནས་ནི་གཏོར་མ། དེ་གང་བྱིན་ལེན་བྱས་གང་རང་རེད། གཅིག་པ་རེད། འདི་ཡང་གཅིག་པ་རེད་འདུག་འདི་ཡང་གཅིག་པ་གཅིག་ཆར་དེ་ཡིན་ན་དམིགས་རྣམ་དེ་ག་རེ་ཟེར་ན་ཚོགས་ཡིན་ན་ཚོགས་ཀྱི་བསམ། ཐུགས་བསམ་བཞེས་ཡ། དེ་ནས་ནི་ག་རེ་རེད། ག་རེ་བསིལ་ཞིམ་ཡིན་ན་བསིལ་ཞིམ་གྱི་ཐུགས་བསམ་བཞེས་ཡ། དེ་ནས་ག་རེ་ཟེར་གཏོར་མ་ཡིན་ན་གཏོར་མ། ནང་མཆོད་ཡིན་ན་ནང་མཆོད་སོ་སོ་བསམ་བློ་བཏང་རེད་མ། འདི་ཡང་དེ་གཅིག་པ་ཚིག་གཅིག་པ་ད་གང་འདྲ། རོ། འོ་དེ་ནི་ཡང་ནན་གྱིས་དྲན་རོ། ད་ལྟ་ག་རེ། ནང་མཆོད་རེད་ད། གཏོར་མ་ག་འདྲ་བྱས་ནས་འོ་བྱིན་རླབས་བྱས་གཅིག་པ་རེད་ད། རོ། འོ་དེ། འོ་དུས་ཆེན་ད་དུས་ཆེན་གཏོར་མ་དེ་ཕར་ཕུལ། ད་གང་ཕར་ཕུལ་ཤོག་རེ་ཕུ་ནུ་པ་ཐུགས་མཉེས་ནས་ད་ག་རེ་རེད། ད་སོ་སོ་འདི་ནས་གང་ག་འགྲོ་སོང་ཙང་ནན་གྱིས་དེ་ཡིན་པ་དེ་ག་རེ་རེད། ད་དེ་འདྲའི་རེད་ད། ད་དེ་ཡ་ད་དེ་མཉམ་དུ་དེ་བཤད་དེ་ན། དཔེར་ན་ཁ་སང་ང་ཚོ་ག་རེ་ལབ་སོང་། ད་གཞན་པ་ཏིང་ངེ་འཛིན་དང་ཅི་ཅི་སྔགས་དང་ད་དེ་ཚོ། ད་གང་ག་ཚང་ན་ད་རྩེ་གྲ་དགོས་རེད། ད་ཡིན་ན་རྫས་ཙམ་གྱིས་ཚར་བ་ཡིན་ན། ག་རེ་ཟེར་ན་ཡང་ཁོ་རང་དེ་ལ་བབས་པའི་གི་ང་ཚོ་ག་ནུས་པ་ཅིག་ཐོན་གི་རེད་ཟེར་སྐད་ཆ་བཤད་པ་རེད། དེ་ལ་ག་འདྲ་ལབ་ཟེར་ན་ནན་གྱིས་ཚིག་ནི་ག་འདྲ་ཡོད་ཟེར་ན་དེ་ཡོད་རེད་དེ། དམ་ཚིག་རྫས་སུ་ཚོགས་གྱུར་ན། རིང་དུ་གནས་ཀྱང་བྱིན་གྱིས་བརླབས། དཔེར་ན་མེ་ཏོག་པད་མ་ལ་དཔེ་བཞག་རེད། པད་མའི་ཚོགས་དང་ཉམས་དགའ་བ་ག་རེ་ངང་པའི་ཚོགས་དང་ཇི་བཞིན་དུ། དམ་ཚིག་རྫས་སུ་ཚོགས་གྱུར་ན། རིང་དུ་གནས་ཀྱང་བྱིན་གྱིས་བརླབས། དཔེར་ན་ང་ཚོ་མེ་ཏོག་པད་མ་གི་ཚོགས་ཡོད་ས་ལ་ག་རེ་ངང་པ་དེ་ཚོ་ཁོ་རང་ངང་གིས་འཁོར་དགོས་རེད་བ། དེ་ནང་བཞིན་བྱས་ནས་དམ་ཚིག་སོ་སོ་གཙང་མ་དང་དེ་འདྲ་གི་རྫས་དེ་ཚོ་གང་ག་ཚོགས་པ་ཡིན་ན་དཔའ་བོ་མཁའ་འགྲོ་དེ་ཚོ་ཁོ་རང་ཁྱོན་མི་འདོད་ཡ་གི་ཐེ་ཚོམ་དགོས་མ་རེད། ཁོ་རང་ངང་གིས་འཁོར་འོང་རེད། འདི་ས་རེད་པས། པད་མའི་ཚོགས་ལ་ངང་པའི་ཚོགས་དང་རེ་བརྗོད་དེ་ཕལ་ཆེར་དེ་ཚིག་རེ་འཇིག་ཚིག་ཡིན་འགྲོ། པད་མའི་ཚོགས་ལ་ངང་པའི་ཚོགས། པད་མའི་ཚོགས་ལ་ངང་པའི་ཚོགས་འདུ་བཞིན། དམ་ཚིག་རྫས་སུ་ཚོགས་གྱུར་ན། རིང་དུ་གནས་ཀྱང་བྱིན་གྱིས་བརླབས། འགྲིག་འདུག་འོ་ད་གང་ལྟར་ད་སེམས་ཁྲལ་ཁྱོན་ནས་དགོས་མ་དེ་ཕུལ་ནས་རྙེད་ག་ན་ཁྲིད་དེ་འདྲ་དགོས་ཡ་མ་རོ། འོ་དེ་ཅན་ད་དེ་རེད། ད་དེ་ཚ་ཚ་ད་ད་ལྟ་དེ་ག་རེ་རེད། འདས་གཏོར་དེ་ཕུལ་ཚར་ད། ད་གཉིས་སུ་མ་དེ་ཕུལ་ཚར་ད། ད་དེ་ནས་མ་མཆོད་པ་དེ་རེད། ད་ག་རེ་རེད། ཨོཾ་ཧྲཱིཿ་ཏྲཱིཿ་ཟེར་ད་ཅི་བར་ཨོཾ་ཧྲཱིཿ་ཏྲཱིཿ། ཧ་ཨོཾ་ཧཱུྃ་ཧཱུྃ་ཧཱུྃ་བྷེ། ཨོ་ཏྲཱིཿ་ཏཱཾ་ན་དུ་རེ་ས་དྷརྨ་ཀཾ། ཨོ་ཀུ་མ་ར་རུ་པི་ནི་ཛ་ཛ་ཧཱུྃ་བྷེ། ཨོཾ་ཧྲཱིཿ་ཧ་ཧེ་བྷེ། ཨོ་དྷི་ཏ་ལོ་ཙ་ན་བྷེ་ཏྲཱིཿ་ཏཱཾ་ན་མ་ཧཱ་ཏྲཱིཿ། ཨོཾ་བཛྲ་ནི་ཏེ། ཨོཾ་བཛྲ་ཤ་ཏ། ད་དེ་ངོ་ལ་ག་ལེ་གྲུབ་གྲུབ་དེ། ད་དེ་ནས་ནང་མཆོད་དེ་ཨོ་ཡ་མི་ཏ་ག་ཧཱུྃ་བྷེ། ཨོཾ་ཨ་ཧཱུྃ་ཟེར་ཏེ། ད་གཉིས་མེད་ཐུན་མོང་མ་ཡིན་ཁྱབ་པའི་སྐུ་ཟེར་འདུག་ག། འོ་དེ་མགོ་ལ་ད་སང་ཉིན་ག་ཚོད་ཌ་མ་རུ་ཡོད་ན། ཌ་མ་རུ་སྤྲོད་འདིར་གཉིས་མེད་ཐུན་མོང་མ་ཡིན་ཁྱབ་པའི་སྐུ། ཉིད་བྱ་བ་ཀུན་ཉིད་ཅི་ཉིད་བྱ་བ་ཀུན་ཉིད་ཀྱང་། ཕྱག་འཚལ་འཇམ་དཔལ་གྱི་ཕྱི་སྒོ་ཤར་མ་སུ་དུ་མ་ཚིག་འཇིགས་བྱེད་གཤིན་རྗེ་གཤེད་ལ་ཕྱག་འཚལ་ཏེ། ད་གང་ལྟར་ཡང་ད་སྲིན་བརྡུངས་པ་ཡིན་ན། ད་ལྟ་དཔའ་བོ་གཅིག་པ་གཉིས་མེད་ཐུན་མོང་དེ་ལ་སྲིན་བརྡུངས་ན་སྲིན་ཁྲི་གཅིག་ཟེར་བ་དེ་རེད། སྲིན་བརྡུངས་ཡིན་ན། ད་ལྷ་13ཡིན་ན་སྲིན་ཁྲི་དེ་སྲིན་ཁྲི་གཉིས་ཟེར་ཏེ་ག་རེ་རེད། ཁོ་རང་ཡང་ཁོག་ལས་ གཏད་པ་ཅིག་ཡོད་རེད། འོ་གཅིག་པ་དེ་གཙོ་བོ་གཏད་པ་དེ་རོ། ལོ་གཉིས་མི་དེ་དེ་འོ་དེ་ག་རེ་ནི་ཁོག་གཏད་པ་དེ་ད་འགྲིག་སོང་། ད་དེ་ཚར་ཚར་ནི་ང་ཚོ་ག་རེ་ཤིང་ཁྲོ་གཏོར་མ་དེ་ཟེར། ད་ད་གིན་གཏོར་མ་གཅིག་ཕུལ་ཚར་གཉིས་ཕུལ་ཚར་ཡིན་པ་ད། ད་གཏོར་མ་གསུམ་པ་དེ་རེད། གཏོར་མ་གསུམ་པ་དེ་ཟེར་གི་མི་འདུག་འོ་ད་གིན་གཅིག་པ་རེད། ཤོག་ཤོག་སྤྱན་ལྔ་དང་ཤེས་བྱ་ནང་འདྲེན་དེ་དང་ཤོག་ཤོག་སྤྱན་ལྔ་ལ་ཕུལ་དགོས་རེད། ད་དེ་ནས་མ་ག་རེ་ཟེར་ན། ད་ལྟ་ཁོ་ལ་དེ་ཡིན་ན་ག་རེ། ཨོ་ཡ་མ་ར་ཛ་རེད་བ། ཨོ་ཡ་མ་ར་ཛ་ཟེར་བ་ད་དུ་ཚིག་ནི་གཙོ་བོ་ལ་ཕེབས་ཏེ། ཨོ་ཡ་མ་ར་ཛ་ས་དུ་མེ་ཡ་མི་འདུ་ར་ནན་དུ་ཡན་དན་ར་ཅེ་ཅེ་ནུ་ར་མ་ཧུང་ཧུང་ཕེ་ཕེ་སོ་ཧ། ད་ཕེ་གོ་ཤ་ཉ་ཅི་ཡི་ཅེ། དེ་ཨོ་བུ་ཙ་ར་ན་ཡ་བ་ཙ་ལ་ཙ་ལ་ཡ་མེ་གི་ཙ་ལ་ཡ་ཏ་བོ་ནི་ག་ནི་ག་ནི་ཨོ་བ་ཛ་མ་ནི་བེ་ཨུ་ཏར་ཏེ་ང་ཨོ་ཡེ་ཧྲེ་ཏྲེ་འོ་ཡེ་ཏང་ན། ཨོ་བ་ཡོ་བེ་ས་བ་བེ་དེ་བེ། དེ་ཚར་སོང་དེ་ཤིང་ཁྲོ་གཏོར་མ། ཕྱི་ད་ཤིང་ཁྲོ་གཏོར་མ་ཟེར་ནས་ག་རེ་ལས་ཟེར་ན་འགྲོ་དོན་དངོས་གཞི་གི་ཤི་ལུགས་ད་རྗེས་སུ་འགྲོ་བ་སོང་ད་ཤིང་ཁྲོ་གཏོར་མ་རེད་བ། ང་ཚོ་སྔ་ལོགས་ཤི་བ་དང་ཕྱི་ལོགས་ཤི་བ་ལེགས་པ་ད་གཅིག་པ་རེད་ད། ད་ཤིང་ཁྲོ་གཏོར་མ་དེ་བྱས། ད་དེ་ནས་དེ་བར་ཆད་ཞི་བའི་ཕྲིན་ལས་འདི་ད་འོ་མདའ་ཤ་འདི་ཁ་ཐུག་འདེད་དང་འདི་ད་རེས་དེ། ཁ་ཚུར་སྔོན་འགྲོ་དེ་ལ་རེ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 ་བྱས་ནས་ཕུལ་སོང་། ད་ལྟ་དེ་ལ་ད་ཁ་ཐུག་འདེད་འདི། ཨོ་མདའ་ཤ་འདི་ལོ་ཀ་པ་ལ་ས་པ་རུ་ར་ཨ་ག་པ་འདི་འགན་འདི་པུས་པུས་རྡོ་པུས་ཨ་ལོ་ཀེ་ནན་འདི་ཤ་དང་ཏྲ་འདི་ཚོ་སོ། ད་ཨོ་མདའ་ཤ་འདི་ལོ་ཀ་པ་ལ་ས་པ་རུ་ཨོ་མ་ཨོ་ནང་ཅེ་ཅེ་དེ་དེ་ནི་ཨོ་འདྲ་མ་རེད། སྟོན་ཏེ་ཤེས་བྱིན་རྒྱ་ཞིང་ལ་འདིར་འདུ་བ་སོགས་བཞིན་པ་ལས་ཤིང་མང་འཇིགས་པ་རེ་ཞིག་ཤེས་བྱ་དྲན་པ་འདམ། ཆོས་སྤྱོད་འཁོར་དང་བཅས་པ་བདག་གིས་བཞག་ན་མཐར་ཕྱིན་པ་དང་དེའི་བར་ཆད་ཞི་བའི་ཕྲིན་ལས་མཛད་ཅིག་ད་གང་ལྟར་ཡང་ད་རྗེས་མའི་གི་ད་ལྟ་ཆོ་ག་ཐུག་ནས་ཡོད་ཨ་དེ་ནང་བཞིན་རེད། མ་གཏོགས་ཡང་ཁ་ཤས་ལ་ཡང་དེ་ནས་བར་ཆད་ཤེས་སོགས་དེ་འདྲ་བྱས་ཡ་རེད་བ། ཤེས་སོགས་ངོ་ཚིག་མི་ལྡན་རེད། ཤེས་སོགས་མི་ལྡན་དེ་ག་ཚོད་ཤོད་ཚར་ཡིན་པ་རེད་བ། ཕ་རང་ཕུལ་ཐུབ་ན་ཁོ་ཡང་བསྐྱར་བ་ཕ་ཤུགས་མ་རེད་བ་རེད་བ། གཅིག་དགོས་ཡ་མ་རེད། དཔེར་ན་ཁྱེད་རང་པོ་ཆེ་འདི་འདྲའི་ཚིག་ཤོད་ཡོད་ན་ཡང་ཕ་གཅིག་རེད་བ། ད་ད་རེས་ང་ཚོ་ཚིག་འདི་འདྲ་ཞིག་ཕ་སེ་ར་རང་ཕུལ་ཐུབ་རེད་བ། འོ་དེ་གི་ད་རང་བྱས་ནས་ཕ་ཤེས་སོགས་བྱས་ཡ་མ་ད་གང་ལྟར་དེ་འདྲ་པོ་རེད། ད་འཇིག་རྟེན་སྐད་ཆ་བཤད་ད་ཀྱང་ད་དེ་ག་རེ་དེ་བར་ཆད་ཞི་བའི་ཕྲིན་ལས་མཛད་ཅིག་ཟེར་བ་དེ་བར་ག་རེ་ཟེར་ན་ད་མ་འོངས་པ་ལ་རེད། ད་མ་འོངས་པ་ལ་དེ་ནས་མ་ག་རེ་རེད། ལྷོ་སྒོ་བཏང་གི་ན་རེད། དེ་དེ་ནས་ག་རེ་ཀོང་སོང་བཏང་གི་ན་རེད། ད་གྲུ་གཅིག་མ་དེ་ནས་ཕྱི་རྒྱ་འདེང་གི་ན་རེད། ད་འདེང་ས་དེ་ནི་རེད། སང་སང་འདྲ་པོ་དེ། འདུག་འདུག་བ། དེ་བར་ཆད་ཞི་བའི་ཕྲིན་ལས་མཛད་ཅིག་ཟེར། ད་ང་ཚོ་ད་ལྟ་སྐད་ཆ་བབ་དེ་དེ་ག་བ་ལན་གྱི་སྐད་ཆ་བཤད་ད་ག་རེ་གཏང་རག་བྱེད་པ་ཟེར་དེ་གང་བཞག་ད། འགྲིག་འདུག་གཏང་རག་བྱེད་པ། ད་ང་ཚོ་ད་དང་པོ་ཨ་ལས་དེ་མ་པིད་གོ་ཐ་ཅིག་རོ། ད་གཏང་རག་བྱེད་པ་རེད། ད་དེ་བར་ཆད་ཞི་བའི་ཕྲིན་ལས་མཛད་ཅིག་ད་འཇིགས་བྱེད་ཁོ་རང་དབང་བཏང་ན། ད་དབང་ཧྲི་ཧྲི་འོ་དེ་བཏང་ན་ཧོང་བེ་ད་ནང་ཆེ་སང་ད་ཅི་པ་ཅིག་དབང་གསུམ་པ་དབང་ཞུ་ད་ས་བ་དུམ་གསུམ་པ་ཞུ་གཏུམ་པ་ཉིད་དུ་གྱུར་གཏུམ་པའི་ངང་ལས་ཨ་ལས་ཞི་བའི་ཐེག་པ་ཅན། དབང་ཞུ་བ་ལས་ཞུ་བའི་ཕྱིའི་ཞལ་ཟས་དྲི་མེ་ཏོག་བདུག་པའི་མར་མེ་ཞལ་ཟས་རོལ་མོ་རྣམས་རང་བྱེད་དེ་དུ་རྣམ་པར་སྦྱིན་སྲེག་ཤིང་ལས་འོ་མ་ཟབ་པ་མོས་འདོད་ཅེས་པ་ཅིག་ཤེས་པ་བཅུ། དབང་ཨ་གང་། ད་སྤང་འདི་འགན་འདི་སྤུས་པའི་རྡོ་ཨ་ལོ་ཀེ་ཤ་དང་ཏན་ཏན་ཚོ་ཚོ། ད་ག་རེ་ཨོ་ཡ་མེ་དང་ཧོང་པའི་ཨོ་མ་ཧོང་གཉིས་མེད་ཐུན་མོང་མ་ཡི་ཁྱབ་པའི་སྒོ་དེར་སྒྲ་མ་རུ་སྤྲོ་ཡ་དང་གྲུབ་སྤྲོ་ཡ་དང་གཅིག་པ་བྱེད། དེ་དེ་ནས་མ་ག་རེ་དེ་ལྟར་ཁྲོ་བོ་དབང་པོ་གཤིན་རྗེ་གཤེད་ཡིན་ཟེར་བ་དེ་ག་རེ་རྡོ་རྗེ་སློབ་དཔོན་དབུ་བསྐོར། ར། དེ་ལྟར་ཁྲོ་བོ་དབང་པོ་གཤིན་རྗེ་གཤེད་ཟེར་བ་དེ་གི་སྨོན་ལམ་རེད་བ། ཨོ་སྨོན་ལམ་དེ་ག་རེ་རེད། རྡོ་རྗེ་སློབ་དཔོན་གྱི་དབང་བསྐུར། དབུ་བསྐུར། ད་སྟེང་སྒོ་ལ་རྡོ་རྗེ་དང་དྲིལ་བུ་ག་ལེ་བ་བཞག་རེད། དེ་ལྟར་ཁྲོ་བོ་དབང་པོ་གཤིན་རྗེ་གཤེད་དཀྱིལ་འཁོར་བསྐུར། ད་སང་ཉིན་དེ་འདྲ་རེད་དེ་ཡ། སང་ཉིན་ད་ང་ཚོ་འཇིགས་བྱེད་རྐྱང་པ་ཡིན། ད་དེ་ལྟར་ཁྲོ་བོ་དབང་པོ་གཤིན་རྗེ་གཤེད་ཡིན་ཟེར་དེ་ལས་ཚ་ནི་ག་རེ་རེད། ནང་རྗེ་ཁ་ཆེ་ཟེར་ཀྱ། ད་ནང་རྗེ་གི་ལས་ཀ་ཚར་རེད། དེ་དེ་ནས་རྡོ་རྗེ་དང་། ཨོ་དྲིལ་བུ་དེ་ག་ལེ་བ་བཞག་ད་སྨོན་ལམ་དེ་མ་འདོན་བཞག་ར། འདི་ཚར་རེད་པས། ད་སྨོན་ལམ་འདི་ཚར་ཚར་ད། ད་སང་ཉིན་དེ་འདྲ་རེད། གལ་སྲིད་ཁྱེད་རང་སྒྲ་མ་རུ་སྤྲོད་ཡོད་ན་རེད། སྒྲ་མ་རུ་གལ་སྲིད་དེ་སྤྲོད་ཡོད་ན་སྒྲ་མ་རུ་ག་རེ་སྨོན་ལམ་འདི་ཚར་ནས་དེ་ནས་ནི་སྒྲ་མ་རུ་བེད་སྤྱོད་ཡོད་མ་རེད། དེ་སྐད་ཆ་དེ་ག་རེ་བཀག་དགོས་ཟེར་ན་འོག་ལ་ཡིག་བརྒྱ་དང་དེ་ནས་ཞི་རྒྱས་དེ་ཚོར་སྒྲ་མ་རུ་སྤྲོད་དགོས་རེད་ཟེར་ན་སྤྲོད་མ་རེད་ཟེར་གི། འདི་ཚར་རེད། མ་དང་སྐད་རྒྱལ་ད་ག་རེ་ན་དྲན་རེད་རོ། འོ་དེ་བཞིན། ད་དུ་ཟིན་ད་དེ་ལྟར་ཁྲོ་བོ་དབང་པོ་གཤིན་རྗེ་གཤེད་དཀྱིལ་འཁོར་འཁོར་ལོ། ད་དེ་ནི་ཆང་ཚོ་མ་ཁ་ཐུག་རེད་ནོ། ད་དེ་ནི་ཤེས་ན་འགྲོ་བ་མ་ལུས་བདེ་ལམ་འགོད་པར་ཤོག་ཟེར་དེ་བ་སྨོན་ལམ་དེ་རེད་བ། ད་སྨོན་ལམ་དེ་འདི་ཙམ་ད་ཡིག་བརྒྱ་དེ་འགོ་ལ་བྱས་ཏེ་དྲིལ་བུ་སིལ། ཡིག་བརྒྱ་ཚར་སོང་སྟེ་ཨོ་ཡ་མི་ཏ་ག་ཟེར་བ། སྨོན་ལམ་དེ་འདི་ཙམ་ཨོ་ཡ་མི་ཏ་ག་ས་མ་ཡི་མ་ལ་ཡ་མི་ཏ་དེ། སོ་གོ་མོ་སོ་གོ་ཨ་ནུ་རུ་ས་སོ་ནི་ཨ་འོ་བ་ག་ཡ་མི་ཏ་ག་མ་མི་མི་ཏ་ཡ་མི་ཏ་བ་མ་ས་མ་ཡ་ས་དོ་ཨ་ཧོང་བེ། དེ་དེ་ནས་གང་ཡང་བདག་ལ་རྨོངས་པ་ཡིས། ཉེས་བྱས་ཅུང་ཟད་གང་བྱས་པ། གང་བྱས་ལེགས་བྱས་ཤེས་ཤིང་དགེ་བྱས་དེ་གིས། མ་ཉེས་ཡོངས་སུ་མ་བྱས་དང་། གང་ཡང་ནུས་པ་མ་མཆིས་པ། འདི་ནི་བྱ་བ་གང་བགྱིས་པ། དེ་སྐད་ཅེས་ཟེར་ཟིན། བདག་ལ་དངོས་གྲུབ་ཅི་ལ་བསྟན་ཟིན་གྱི། སེམས་ཅན་ཀུན་ལ་ཅི་ནུས་པ། དངོས་གྲུབ་བླ་ན་མེད་པ་སྩལ་དུ་གསོལ། འབད་བརྩོན་མ་འཇིག་རྟེན་ལས་འདས་པའི། འདྲེན་བྱེད་ཡེ་ཤེས་པ་ཞེས། དམ་ཚིག་པ་རང་ཉིད་ལ་ཐིམ། འདྲེ་བཞིན་ད་དེར་མ་ག་རེ་ལབ་ཟེར་ན། བསྡུ་རིམ་ལབ་ཉིན་འདུག་བ། དེར་ཉེར་བསྡུ་ཟེར། བསྡུ་རིམ་ལབ་འདུག་ད་ཡོངས་གྲགས་ནང་གི་དེ་བ་ཞིག་ག་རེ་བྱས་ནས་ཉེར་བསྡུ་ལབ། རེད་བ། ཨོ། འདྲེ་བཞིན་ན་རང་གནས་སུ་གཤེགས་པར་བྱ། དུར་ཁྲོད་སྲུང་འཁོར་དང་བཅས་པ་གཞལ་ཡས་ཁང་ལ་བསྟིམ། གཞལ་ཡས་ཁང་རང་ལ་བསྟིམ། རང་དམ་ཚིག་སེམས་དཔའ་ཡེ་ཤེས་སེམས་དཔའ་ཏིང་ངེ་འཛིན་སེམས་དཔའ་ལ། ཏིང་ངེ་འཛིན་སེམས་དཔའ་ཞལ་གཅིག་ཨུ་ནི་ཧ་ལ། ཧ་ནི་ཨ་ཡི་མགོ་བོ་ལ། མགོ་བོ་ཟླ་ཚེས་ལ་ཟླ་ཚེས་ཐིག་ལེ་ལ་ཐིག་ལེ་ནཱ་ད་ལ་ནཱ་ད་མི་དམིགས་པ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པ་སྐུ་བཞེངས་པའི་དེའི་མིག་གཉིས། རྣ་བ་གཉིས་འཛིན། སྣ་གང་། ལྕེ་རང་། དཔྲལ་བ་གང་། ལྟེ་བ་ས། སྤྱི་བོ་མགྲིན་པ། ཐུགས་ཀ་ཧཱུྃ་གིས་མཚན་པར་གྱུར། ད་དེ་ག་རེ་ཉེར་བསྡུ་དེ་ཚར། འདི་སོང་བ་དེ་ནས་བ་ག་རེ། ཏཱ་ར་མཆོད་པ་བྱིན་རླབས་བྱ། ཏཱ་ར་ཕྱི་མཆོད་པ་ཕུལ། ནང་མཆོད་པ་ཕུལ། བསྟོད་པ་འདོན། དེ་སྨོན་ལམ་འདོན། བཟོད་གསོལ་བྱེད། ད་ཉེར་བསྡུ་རེད། ད་ཞི་རྒྱས་རེད། ད་རང་ཡང་ལྷ་ཡི་ལམ་དུ་འཛིན་མེད་ཅིང་། བར་མཚམས་མེད་པར་ཐོག་མ་ཡོངས་གང་བའི། མ་ལུས་གཤིན་རྗེ་གཤེད་ཀྱི་ལྷ་ཡི་ཚུལ། དྲན་པ་ཙམ་གྱིས་བདེ་འགྲོ་ཀུན་གྱི་ཡིད་ལ་རེ་བ་འབད་མེད་ཀུན་འཛིན་པ། བཀྲ་ཤིས་ཚངས་དབྱངས་གླུ་ཡི་ང་རོ་ཅན། ཆོས་མཐུན་གུས་པ་མེ་ཏོག་ཆར་འབེབས་པའི། ཁྱེད་ལ་ཤེས་བྱའི་ཕྲེང་བ་བསྒྲགས་པར་བྱ། ང་ཚོ་དེར་མ་གཏོགས་འདེགས་མ་རེད། ཚིག་ཁ་ཤས་ནི་ཡང་ཏོག་ཙམ་མི་འདྲ་ཡ་རེད་བ། ཁྱེད་ལ་ཤེས་བྱའི་ཕྲེང་བ་བསྒྲགས་པར་བྱ། དེ་སོགས་རྒྱལ་བའི་ཤེས་རབ་ཀྱིས་བསྟན་པ། འཇམ་པའི་དབྱངས་ཀྱིས་མ་རུངས་འདུལ་ཆེད་དུ། སྙིང་རྗེ་ཆེན་པོས་ཁྲོ་བོའི་ཁ་འཛིན་པ་དེ་ཁ་ཚོ་ཤེས་འདུག་དེ་རེད་འདུག་བ་དེ། འཇམ་པའི་དབྱངས་ཀྱིས་མ་རུངས་འདུལ་ཆེད་དུ། སྙིང་རྗེ་ཆེན་པོས་ཁྲོ་བོའི་ཁ་འཛིན་པ། རྒྱུ་མཚན་འཇམ་དབྱངས་ག་རེ་རེད། མ་རུངས་པ་འདུལ་ཆེད་དེ་འདུག་བ། སྙིང་རྗེ་ཆེན་པོས་ཁྲོ་བོའི་ཁ་འཛིན་པ། ཁྲོ་རྒྱལ་རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ། དགེ་འདུན་སྦྱིན་པ་ཀུན་གྱི་མཁའ་འགྲོ་མ། གྲོགས་པ་12་ལ་ལུས་རྟ་ལ་སོགས། དངོས་དང་བརྒྱུད་པའི་བླ་མ་མཆོག་རྣམས་ལ། དགེ་མཚན་ཇི་སྙེད་ཅིག་རྡོ་རྗེ་འཆང་བླ་མ་དེ་དག་གི་ཕྲིན་ལས་སྙིང་ལ་ཞུགས་པའི་ཞུགས་པའི་དཔལ་ལྡན་རྡོ་རྗེ་དེ། མ་ལུས་བརྗིད་པ་ཞི་བའི་བཀྲ་ཤིས་ཤོག་ཟེར་དུས་ཕྱིན་ད་དེ་འགྲོ་ཐུབ་ག་རེད། སྐྱིད་པ་རེད། ནང་བཞིན་འགྲོ་ཐུབ་ཐུབ་སྲིད། ད་སང་ཉིན་ང་ཚོ་ཚང་བསྡད་བསྡད་ན་ད་མ་གཏོགས་ན་འགྲིག་རེད། ད་གལ་ཆེ་ཚད་ཡོད་མ་རེད་བ། དེ་ང་ལ་སྒྲུང་ཅིག་བཤད་ག་ད་ཁྱོད་ཚོ་ཁ་ཤས་ད་རྟོགས་པ་དངོས་སུ་དེ་འདྲ་ཡིན་གྱི་རེད་བ། མི་ཚོ་གི་ཤི་ལོང་འགྲོ་དེ་ཟེར། ད་ཤི་ལོང་ཤི་རྒྱ་འགྲོ་དེ། ད་ང་ཚོ་གི་ནང་བཞིན་ཡོངས་གྲགས་བྱས་ནས་ད་ཤི་བོ་ཡིན་མདོག་མདོག་བྱས། ད་ཡིན་མདོག་མདོག་ལབ་རེད་ག་རེ། ནང་བཞིན་ཡོངས་གྲགས་འགྲོ་དེ་བྱས་ནས་ད་འགྲོ་ཏོག་དེ་བྱས་དགོས་རེད་བ། ས་ཆ་ཁ་ཤས་ལ་ཞེ་དྲག་རྟོགས་ཀྱི་མི་འདུག་ཟེར། ཁ་ཤས་བཟའ་ཚང་ཁ་ཤས་དེ་གི་དོན་དག་རྒྱ་འདྲེ་གཏོང་གི་འདུག་ཟེར། མི་ཚོ་བཤད་གི་འདུག་ག་རེ་བྱས་ཟེར་ན། ད་ཁྱེད་རང་གཙང་མ་བཟོ། ཁོ་གཙང་མ་བཟོ་ཟེར་ནས། འོ་དེ་ལྟ་ཞིབ་ལྟ་ཞིབ་བྱས་རེད་འདུག་ཟེར་ན། ད་ང་ཚོ་ཁྱེད་ཚོ་དེ་འདྲ་ཡིན་ན་དེ་དྲག་ཡོད་ཁོ་ཐག་ཁོ་རོ། ང་ཚོ་གཞན་པ་དེ་འདྲ་འགྲོ་དེ་ང་ཚོ་དུ་བྱས་མི་འདུག་ཟེར་གི་འདུག་ད་མ་ཚོ། མི་ཉན་ཉུང་སྐད་ཆ་བཤད་གི་འདུག་རོ། ང་ཚོ་ད་ཡིན་ཤག་ཤག་བྱས་ར་བ་ག་རེ་ས་ཆ་དེ་གི་མི་དེར་བ། འོ་དུས་ཕྱིན་ནི། ད་ཤི་ད་ང་ཚོ་ད་བོད་ཤོར་དུ་ཉལ་ཚེ་མ་རེད་བ། ཤི་ལོ་དེ་འདྲ་ཡང་ཕ་གོ་དེ་འདྲ་ཡོང་གི་རེད། ད་མ་འོངས་པ་ཞེ་དྲག་གོང་རེ་མེད་པ་རེད་བ། འོ་དུས་ཕྱིན་ནི། ད་ཤི་ད་ཤི་བྱས་མ་གཏོགས་ཡང་ད་དུས་ཕྱིན་ཤ་ཚ་བྱས་ན་འགྲིག་རེད་བ། འོ་དེ་དེ་ཟེར་གི་འདུག་ད་ག་རེ་དངོས་དང་བརྒྱུད་པའི་བླ་མ་མཆོག་རྣམས་དགེ་མཚན་ཅན། རྡོ་རྗེ་འཆང་བླ་མ་དང་ཕྲིན་ལས་གཉིས་ཀྱི་དཔལ་ལྡན་རྡོ་རྗེ། མ་ལུས་བརྗིད་པ་ཞི་བའི་བཀྲ་ཤིས་ཤོག་བརྗིད་པ་དག་དང་བརྗིད་མཛད་པ་ཡི། ད་མགོ་སྐེ་རེ་རེ་རེ་བཅད་རེད། བརྗིད་པ་དག་དང་བརྗིད་མཛད་པ་ཡི། ཤཱཀྱ་མཆོག་གི་ལྷན་ཞིང་བསྟེན་ཅིང་། སྲིད་མཐའི་བར་དུ་མཉམ་པར་འཇོམས་པའི། ཕྱག་མཐའ་དཀྱིལ་འཁོར་བདག་པོ་ཡི། ལན་ཚོགས་ཇི་སྙེད་བགྱིས་པའི་བཀྲ་ཤིས་དེས། ཁྱེད་ཅག་སྙིང་གི་བུ་རེད། ཁྱེད་ལ་གེགས་ཀྱིས་མི་ཡང་མི་མངའ། ཟག་མེད་བདེ་ཆེན་ནམ་མཁའ་མཛོད་ལ་དབང་ཕྱུག་བཀྲ་ཤིས་ཤོག་ད་རིག་སྔགས་འཆང་གི་རྒྱུད་སྡེ་རྒྱ་མཚོ་ཆེ། སྙིང་པོ་གྱུར་པ་འཇིག་རྟེན་རིན་ཆེན་གྱི། དཔལ་ལྡན་རྡོ་རྗེ་འཇིགས་བྱེད་རྗེ་བཙུན་ལ། དགེ་མཚན་ཇི་སྙེད་བགྱིས་པའི་བཀྲ་ཤིས་དེས། ཁྱེད་ཅག་སྙིང་གི་བུམ་པ་རང་ཉིད་ཀྱི། ཟབ་གཏེར་བདུད་རྩི་འཁྱིལ་བ་གང་། མཉམ་པ་མེད་པའི་ལམ་ལ་འཇིག་རྟེན་ཀུན་ཏུ་རྒྱས་ཤིང་བཀྲ་ཤིས་ཤོག་དེ་མགོ་ལ་སྐད་ཆ་ཏིག་ཏིག་བཤད་དགོས། ད་འདི་ཁྱེད་ཅག་སྙིང་གི་བུམ་པ་རང་ཉིད་ཀྱི་ཟེར་གྱི་འདུག་ད་ཟེར་ཡ་དེ་ང་ཚོ་ནང་གི་ག་རེ་རེད། མི་ལུས་ཟེར་ཡ་དེ་རྩ་ཆེན་པོ་རེད་ཟེར་གྱི་སྐད་ཆ་བཤད་ཡོད། དེ་རེད་འདུག་ད། དཔེར་ན་ང་ཚོ་ག་རེ་ལབ་རེད། ནང་གི་ག་རེ་ད་སྔགས་སྐད་ཆ་བཤད་འདི་ག་རེ་བཤད་ཡོད་ཟེར་ན། དཔེར་ན་ང་ཚོ་ད་དྲུག་ཡོད་རེད། འགྲོ་བ་རིགས་དྲུག་ནང་ནས་ག་རེ་རེད། འཛམ་བུ་གླིང་གི་མི། མི་གི་སྐྱེ་བ་དེ་ན་འཛམ་བུ་གླིང་གི་མི་གི་སྐྱེ་བ་དེ་ག་རེ་རེད། ད་ལའང་དེ་དཀའ་ལས་ཁག་ཤོས་རེད་ཟེར་བ་དེ་སྐད་ཆ་དེ་ག་རེ་རེད། དེ་ཡིན་ས་རེད་ཟེར་ན་ད། ད་དཔེ་ཆ་དེ་ཚོ་མར་བཏང་ནས་ག་རེ་རེད་ཟེར་ན། གཙོ་བོ་གཙོ་བོ་ག་རེ་རེད་ཟེར་ན་སྔགས་ཀྱི་ཉམས་ལེན་བྱེད་ཡ་དེ། དེ་འགོ་ལབ་དོ། ད་དེ་ནི་མ་མང་པོ་ཚར་ཚར་མ་དགོས་པ་བྱས་ནས་ག་རེ་ལབ་ཟེར་ན། དཔེར་ན་ང་ཚོ་འཛམ་བུ་གླིང་འདི་ག་རེ་ཟེར་ན། ལས་ཀྱིས་ཟད་པ་རེད་འདུག་ཟད་པ་རེད། དཔེར་ན་ཚེ་འདི་ལ་བསགས་པའི་དགེ་བ་དེ་ཚེ་སྨད་ལ་སྨིན་ཡ། གཞན་པ་དེ་ཚོ་ཡང་དེ་འདྲ་ཡོད་ས་མ་རེད་བ་རེད་བ། དེ་དང་གཅིག་གཉིས་དེ་ག་རེ་ད་གིན་དེ་གསུངས་པ་དེ་གཙོ་བོ་གཙོ་བོ་ག་རེ་ཟེར་ན། མདོ་དང་སྔགས་གཉིས། ནང་ནས་ད་ལྟ་གཙོ་བོ་གཙོ་སྔགས། རིམ་གཉིས་ཀྱི་བསྐྱེད་རིམ་དང་རྫོགས་རིམ་གྱི་ད་ག་རེ་རེད། གནས་འདྲ་པོ་དེ་བླུགས་ས་དེ་ང་ཚོ་ཕུང་པོ་དེ་རེད་འདུག་ལུས་དེ། དཔེར་ན་ང་ཚོ་ནང་གི་ག་རེ་ང་ཚོ་ཕུང་པོ་དེ་ག་རེ་དཔེ་བཞག་ཟེར་ན་གྲུ་ལ་དཔེ་བཞག་དགོས། དེ་ཏག་ཏག་རེད་ཤག་ད་ག་རེ་ཟེར་ན་སྒྱུ་ལུས་ཐོབ་འདི་ག་རེ་བྱེད་དགོས་རེད། ང་ཚོ་མ་དག་པའི་ལུས་དེ་ག་རེ་བྱེད་ནས་ཁོ་བཞག་ནས་འགྲོ་ཡ་ཡིན་པ་རེད་བ། ཁོ་དེ་བླུགས་ས་དེ། ནང་གི་ང་ཚོ་དཔེར་ན་རིན་པོ་ཆེ་བླུགས་ས་གི་གནས་དེ་ལ་ག་རེ་ཟེར་ན་ཟ་མ་ཏོག་ཟེར་གྱི་བ། ཟ་མ་ཏོག་ཨོ་རི་ཇི་ནལ་དེ་ག་རེ་ཟེར་ན་དེ་ང་ཚོ་ལུས་དེ་རེད་འདུག་དངོས་གནས་ཀྱི་ངེས་དོན་གྱི་ཟ་མ་ཏོག་དེ། ཁོ་ལ་བརྟེན་ནས་བྱས་ཙང་ད་དཔེ་བྱས་ན་ང་ཚོ་སྒྱུ་ལུས་དང་འོད་གསལ་ཟེར་བ་དེ་ཁོ་དེ་ལ་བརྟེན་ནས་ཁོ་ཡོང་འདུག་རེད་བ། ད་མ་གཏོགས་ཡོང་ཡ་མི་འདུག་ད་ལྟ་དེ་ལྟར་ག་རེ་ཟེར། སྙིང་གི་ག་རེ། ཁྱེད་ཅག་སྙིང་གི་བུམ་པ་རང་ཉིད་ཀྱི་འོ་དེ་རང་ཉིད་ཤེས་རབ་རྫོགས་རིམ་གཉིས་ར། ཁྱེད་ཅག་སྙིང་གི་བུམ་པ་རང་ཉིད་ཀྱི་ཟབ་གཏེར་བདུད་རྩི་མཆོག་གིས་གང་བ་ལས་འོ་དེ་འདུག་བ། ཟབ་གཏེར་བདུད་རྩི་མཆོག་གིས་གང་བ་ལས་དཔེ་ག་རེ་བཞག་ཟེར་ན། དཔེར་ན་ང་ཚོ་ད་ལྟ་ལུས་དེ་བུམ་པ་ལ་དཔེ་བཞག་ནས་བུམ་པ་ནང་ལ་ཆུ་དེ་ག་རེ་ཟེར་ན། དེ་གི་ལུས་ནང་ལ་སྒྱུ་ལུས་དེ་འོད་གསལ་གཉིས་དཔེ་བཞག་ཏག་ཏག་རེད་འདུག་རོ། ཟབ་གཏེར་བདུད་རྩི་མཆོག་གིས་གང་བ་ལས་མཉམ་པ་མེད་པའི་དཔལ་ལ་ལོངས་སྤྱོད་ཅིང་། འཇིག་རྟེན་ཀུན་ཏུ་རྒྱུ་གཅིག་པ་ཡིན། ད་སྒྲོ་བཏགས་དགོས་དང་གྲུབ་ཟེར་དེ་གཅིག་པ་བྱེད། ད་དེ་ནས་ཕྱོགས་བཅུ་ཞིག་ན་རྒྱུན་དེ་ཕྱོགས་མཚམས་ཤིག་འཛིན་དང་གྲགས་པ་ཁྱོད་ཉིད་དཔའ་བོ། འོ་ད་དེ་དེ་རེད་དེ་ཞེས་དྲིས་སོ། ཕྱོགས་བཅུ་ཞིག་ན་རྒྱུན་དེ་ཕྱོགས་མཚམས་ཤིག་འཛིན་དང་གྲགས་པ་ཁྱོད་ཉིད་དཔའ་བོ་དང་། རྣལ་འབྱོར་མ་ཚོགས་འདུས་པ་དེ་དག་ལ། ལན་ཚྭ་ཇི་སྙེད་བགྱིས་པའི་བཀྲ་ཤིས་ཀྱིས། ཆོས་རྒྱལ་ལམ་མཆོག་བགྲོད་ཅིང་ཐེམ་པའི་ཅིང་། སོ་སོ་ཀུན་ཡང་ལྷན་སྐྱེས་སྔགས་ཆེན་དང་། ཞིང་གཤེགས་ཕོ་ཉའི་གྲོགས་དང་ལྡན། བདེ་བའི་དགའ་སྟོན་སྤེལ་བའི་བཀྲ་ཤིས་ཤོག་ཟེར། ག་རེ་ཟེར་ན། ད་ལྟ་ང་ཚོ་བླ་མ་དེ་གིས་ཁོང་ལ་དྲི་བ་བཏང་ནས་ཁོང་རང་གིས་དེ་ལན་རྒྱག་ཅིག་ད་ང་ཚོ་གིས་ག་རེ་རེད་ཟེར་ན། དཔེར་ན། རྡོ་རྗེ་འཇིགས་བྱེད་ཟེར་བ་དེ་རྣལ་འབྱོར་ལ་བསྟེན་གི་རེད་ཟེར། ཁོ་གིས་ད་ཕན་ཡོན་དེ་བཤད་གི་འདུག་ག་རེ་ལབ་ཟེར། ཕྱོགས་བཅུ་ཞིང་ན་རྒྱུན་དེ་ཕྱོགས་མཚམས་ཤིག་ཕྱོགས་མཚམས་ཤིག་ད་ག་ལ་ཆ་ཚང་ཞིག་མ་རེད་ན་རོ། ཨི་ཅི་ཟེར་དགོས་ཟེར་བ། ཕྱོགས་ཞིག་ན་རྒྱུན་དེ་ཕྱོགས་མཚམས། འཛིན་དང་གྲགས་པ་ཁྱོད་ཉིད་དཔའ་བོ་དང་། རྣལ་འབྱོར་མ་ཚོགས་འདུས་པ་དེ་དག་ལ། ལན་ཚྭ་ཇི་སྙེད་བགྱིས་པའི་བཀྲ་ཤིས་དེས། ག་རེ། ཆོས་རྒྱལ་ལམ་མཆོག་བགྲོད་ཅིང་ཐེམ་པའི་ཅིང་། ད་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལ་སོགས་པ་གིས་ཐམས་ཅད་གང་ག་ཁོ་རོགས་པ་བྱེད་ས་རེད། ད་ཆོས་རྒྱལ་ལམ་མཆོག་བགྲོད་ཅིང་ཐེམ་པའི་ཅིང་། ཐུགས་སྲོག་སྐུ་ཡི་ལྷན་སྐྱེས་སྔགས་ཆེན་དང་། ཞིང་གཤེགས་ཕོ་ཉའི་གྲོགས་དང་ལྡན་པ། བདེ་བའི་དགའ་སྟོན་སྤེལ་བའི་བཀྲ་ཤིས་ཤོག་ཅེས་ད་ང་ཚོས་ཞིང་གཤེགས་སྔགས་ཆེན་ལྷན་སྐྱེས་ཟེར་དེ་ཚོ་ག་རེ་རེད་ཟེར་ན། ལུས་དབེན་ངག་དབེན་སེམས་དབེན། དེ་གི་རྟོགས་པ་ལྷ་ཚང་གི་གཏེར་མ་བཞག་འདུག་དེ་ཏག་ཏག་རེད། ད་དེ་ཡ། ད་ནང་གི་དེ་ཚང་ནི་ནང་གི་ཆེ་ཐང་རེད། ནང་གི་ཆེ་ཐང་ཡིན་པའི་ཕོ་བྲང་ཆུ། ད་དེ་ལས་འཇིགས་མེད་ཆུ་བའི་བཀྲ་ཤིས་ཤོག་ད་དེ་གི་ཕན་ཡོན་དེ་མ་ཤེས་ཡོང་གི་ད། ད་འཇིགས་བྱེད་ཀྱི་འདས་ན་ཕན་ཡོན་དང་། ད་དེ་ནས་མ་ཉམས་ལེན་བྱས་ན་ཁོ་གི་དེ་དོན་དེ་ཤེས་བྱ། ད་ང་ཚོ་གོ་བདེ་པོ་འདྲ་འདུག་དེ་ཅི་ཤེས་དེ་ན་རོ། ད་དོན་མ་ག་རེ་རེད་ཟེར་ན་དེར། ལས་དང་པོ་ཡི་གེ་ཐོག་མར་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་ཞིག་གསལ་སྣང་ཅི་ཐུབ་བྱ། ཁ་ཚོ་ངོ་ག་རེ་དང་པོ་འདི་མ་བསམ་མནོ་འདྲ་བཏང་ཅིག་ཤེས་པ་རོ། འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་ཅིག་བསམ་མནོ་གང་ཐུབ་ཐུབ་ཅིག་བྱས་ཤོག་དེ་ནས་རིམ་གྱིས་རྒྱ་ཆེར་བཤད་དེ་མཐར་དཀྱིལ་འཁོར་ཡོངས་རྫོགས་ལ་གསལ་སྣང་འགྲོ་དགོས་པར་གསུངས་ཟེར། འོ་དེའི་ཚེ་ཡང་ད་ལྟ་རང་གི་ལུས་མི་གཙང་བའི་ཕུང་པོ་འདི་ལྷ་སྐུའོ་སྙམ་དུ་བསྒོམ་པ་མ་ཡིན་གྱི། ད་ཁ་ཅིག་ཅིག་གིས་རྟགས་གསལ་བཏང་ཡིན་པ་རོ། ད་ལྟ་ཅི་མཐོང་ཚར་བ་ད། མི་ཚ་རྫི་སོ་དྲུག་ཚོགས་པ་དེ་ག་རེ་དེ་བསྒོམས་ནས་འགྲིག་གི་རེད་པས་ཟེར་སྐད་ཆ་ཞུ། འོ་ད་དེ་དེ་རེད་དེ། མ་ཡིན་གྱི་དེ་ག་རེ་ལུས་ཐ་མལ་པ་དེ་དེ་འདྲ་བསྒོམ་དགོས་མ་རེད་ཟེར་བ། ཐ་མལ་གྱི་སྣང་བ་འདི་གནས་ལུགས་རྟོགས་པའི་ལྟ་བ་བཞག་སྟོང་པའི་ངང་ལས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཆོས་སྐུ་ཤར་བ་མིན་ནི། ཡེ་ཤེས་དེ་བས་གཟུགས་སྣང་ལྷར་ཤར་བའི་སྒྱུ་མ་ལྟ་བུའི་དོན་ལ་འཇུག་ཅི་ཐུབ་པ་ནི་རིམ་པ་དང་པོའི་སྐབས་ཀྱི་ཟབ་གསང་གཉིས་མེད་ཀྱི་རྣལ་འབྱོར་ཡིན། ད་ཁ་ཚ་ང་ཚོ་ག་རེ། རྒྱ་ཆེ་བའི་ཟབ་པ་རང་བཞིན་མེད་པ་དང་རྒྱ་ཆེ་བའི་ལྷ་ཡི་འཁོར་ལོ་སྒོམ་ཡག་ཡོད་རེད་བ་རོ། འོ་དེ་ཟེར་བ་དེ་ཟབ་གསང་གཉིས་མེད་ཀྱི་རྣལ་འབྱོར་རེད་ཟེར། ད་གང་ལྟར་ད་ཡིན་ཟེར། ཚུལ་སློབ་པས་འདི་ལ་ངེས་པ་གཏིང་ནས་འགྲུབ་པ་རྙེད་དགོས་པ་ཡིན་ལ། དེ་བཞིན་ཡི་དམ་འདི་ཉིད་ཀྱི་ལྷག་པའི་ལྷ་བསྟེན་ན་སྙིང་གྲོགས་མཚན་ཉིད་ཚང་བ་ལ་འབད་པ་དང་ཟེར། གོ་ཚར་བ་དེ་མི་འདུག་རྒྱུན་ལྡན་ཡང་ཉིན་རེར་ཐེངས་བཞི་བའམ་མ་མཐར་ཐེངས་གཅིག་ཏུ་བྱས་ཏེ་འདི་སྒོམ་བཟླས་ལ་བརྩོན་པ་བྱས་ན་ཟེར། ད་གང་ལྟར་ཞུ་ན་ག་རེ་རེད། ཐེངས་བཞི་རྣལ་འབྱོར་བྱས་ནས་ད་བསྡད་ཀྱི་རེད། ད་དེ་འདྲས་མ་ཞུ་ན་ག་རེ་རེད། གང་ལྟར་ནི་ཐེངས་གཅིག་ད་གང་ལྟར་ནི་ཁ་འདོན་བྱས་དེ་རེད། ད་ཐེངས་གཅིག་བཏང་སྐད་ཆ་རེད། ད་ཁ་འདོན་བྱས་འདུག་དེ་འོ་དེ་ཟེར། འོ་ཡ། ཐེངས་གཅིག་ཏུ་སྒོམ་བཟླས་ལ་བརྩོན་པ་བྱས་ན་ལྷག་པའི་ལྷ་ཚེ་རབས་ཀུན་ཏུ། ད་གིན་ཚིག་དེ་དང་གཅིག་པ་ལས་དོ། ལྷག་པའི་ལྷ་ཚེ་རབས་ཀུན་ཏུ་རྗེས་སུ་འཛིན་པ་དང་གཅིག་ཚོགས་གཉིས་རྒྱ་ཆེན་པོ་རྫོགས་པ་དང་གཉིས། ལས་སྒྲིབ་དག་པ་དང་གསུམ། འཆི་བའི་ཚེ་དཔའ་བོ་དང་དཔའ་མོའི་སྲོག་ནི་ཁང་ཤིང་དུ་འཁྲིད་པ། ད་ལྟ་ཡེ་ཤེས་དང་བདེ་མཆོག་གི་ཚིག་ནང་དེ་ཡོད་རེད་དེ། འཆི་བ་ཞེས་བྱའི་རྣམ་རྟོག་དེ་ཁང་ཤིང་གནས་སུ་འཁྲིད་པ་ཞིག་ཟེར། ནན་གྱི་མི་ཚེ་ཁ་ཤས་ད་རོ་དགེ་ལུགས་པ་དེ་ཚོ་ཞེ་དྲག་ཏུ་ལབ་དགོས་མེད། གཞན་པ་དེ་ཚོ་མང་པོ་ལབ་འདུག་རོ། དཔེར་ན་བླ་མ་དེ་འདྲའི་དྲུང་ནས་དེ་ནས་ནི་དུང་སྦྱང་ལས་བྱས་སོང་། ད་ནས་འདི་ལྟ་བྱས་ས་བརྗོད་རོ། དེ་རེ་རྒྱུ་དེ་འཇིགས་ཚིག་ནི་ཡོད་རེད། ཡར་སེང་། མེ་ཏོག་སྣ་ཚོགས་ལག་ན་ཐོགས། རྒྱལ་མཚན་བ་དན་སྣ་ཚོགས་ཀྱིས། རོལ་མོའི་སྒྲ་སྐད་སྣ་ཚོགས་ཀྱིས། གླུ་ཡི་མཆོད་པ་སྣ་ཚོགས་ཀྱིས། འཆི་བ་ཞེས་བྱའི་རྣམ་རྟོག་དེ། ཁང་ཤིང་གནས་སུ་འཁྲིད་པ་ཞིག་ཟེར། དེ་གི་ཁོ་ཚོས་འགྲེལ་བཤད་བྱས་ནས་འོ་དེ་འདྲ་བཤད་ཉིན་འདུག་འོ་དེ་ཟེར་བ་ད་དེ་ནས་བྱས་སོ་སོ་ད་གང་ལྟར་ད་འཇིགས་ཤིང་འདྲ་པོ་ཅིག་བློ་ལིང་ཅིག་སྐྱེ་ཡང་ད་དེ་འདྲ་ཅིག་བྱས་པ་ཤེས་ན། འོ་ད་ཤི་འགྲོ་ནི་ཨ་རང་ཅིག་ནས་འགྲོ་ཆོག་ཟེར་ད། སོ་སོ་དངོས་གནས་དེ་རེད་དེ་རེད་ད་ཡིན་པར་བ། ཡ་དེ་ཡ་དེ་འདྲ་ཟེར་བ། འཆི་བའི་ཚེ་དཔའ་བོ་དང་དཔའ་མོ་སྲོག་ནི་ཁང་ཤིང་སུ་འཁྲིད་པ་དང་། ཞེས་སོགས་ཀྱི་ལས་མཐའ་ཡས་པ་ཡང་ཅི་རིགས་པར་འགྲུབ་པ་སོགས། ཞེས་སོགས་ཟེར་ན་ག་རེ། ཞི་བ་རྒྱས་པ་དྲག་པོ་དབང་ད་ལས་བཞི་དེ་ལ་རོ། ཕྲིན་ལས་བཞི་ལ་ལས་བཞི། འོ་དེ་འགྲུབ་པ་དང་ཟེར། ཅི་རིགས་པར་འགྲུབ་པ་སོགས་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ཅིང་། གཞན་ཡང་ཡི་དམ་འདི་ལ་གཞན་ལ་མེད་པའི་ཁྱད་ཆོས་ཆེན་པོ་ལྔ་ཡོད་པའི་དབང་གིས་ཁ་ཚོན་བཤད་ཚར་ཡིན་པ་རོ། ལྔ་ཡོད་པའི་དབང་གིས་ཡི་དམ་འདི་ཡི་རྣལ་འབྱོར་ལ་འདོད་པ་ཅུང་ཟད་ཙམ་བྱས་པས་ཀྱང་བདུད་རིགས་བར་ཆད་ཀྱིས་མི་ཚུགས་ཤིང་། ཁ་ཚོན་ང་ཚོ་དེ་བདུད་རིགས་བར་ཆད་མི་ཚུགས། དཔེར་ན་རྟེན་འབྲེལ་གྱི་མཚམས་འདི་ཉིད་དེ་བྱས་ཙང་ཁོ་གི་དཔའ་བོ་གཅིག་པ་གི་མཚམས་འདི་འགྲོ་བྱས་ནས་དུས་དེ་བྱས་ནས་ག་རེ་རེད། སྔོན་མ་གི་མངོན་ཤེས་ལ་སོགས་པ་ཐམས་ཅད་མེད་པ་ཆགས་ཡིན་པ་རོ། ཁོ་ཤི་ད་བར་ཆད་ཡིན་པ་དེ་རོ། འོ་དེ་ཚོ་ཟེར་དོ་དེ། བདུད་རིགས་བར་ཆད་ཀྱིས་མི་ཚུགས་ཤིང་། དེ་དག་གི་སྐད་ཅིག་གིས་འཇུག་པར་འགྱུར་བ་དང་། ཤེས་བྱ་གནས་ལ་ཐོས་བསམ་ཆེར་མ་བྱས་ཀྱང་ཟེར། ད་ང་ཚོ་བླ་མ་ཁ་ཤས་བྱས་ཙང་ང་ཚོ་གི་ཕ་དངོས་སུ་ཕར་མཐོང་ཡོད་ན་ཞེ་དྲག་ཞེ་དྲག་ད་སློབ་སྦྱོང་བྱེད་ས་ཡོད་མ་རེད། ཡིན་ན་ཁོ་རང་ ནང་ལོགས་རྟོག་པ་དེ་ཚོ་ཞིབ་པོ་བཤད་ཡ་འདུག་ཨ་རོ། ད་དེ་འདྲ་ཡིན་གྱི་རེད་ར། ཁ་ཤས་དེ་འདྲ་ཡོད་རོ་ད། འོ་དེ། ཕྱེ་མ་ཤེས་ཀྱང་གསལ་བར་ཟེར་ད་དེ་ནི་དེ་ཡ། ཨོ་ད་གེ་གང་དེ་གང་ག་ག་རེ་བདེ་བླག་ཏུ་རྟོགས་པ་དང་། ཁྱད་པར་ཡང་རྗེའི་བདག་ཉིད་ཆེན་པོ་འཇམ་དབྱངས་ཞི་ཁྲོ་གཉིས་ཀ་དབང་གི་བྱིན་རླབས་མན་ངག་གནང་བ་ལས་བརྒྱུད་པ་ཡིན་པས་ཟེར། ད་གང་ལྟར་རྗེ་རིན་པོ་ཆེ་ལ་རྗེ་བཙུན་འཇམ་དཔལ་དངོས་སུ་གཟིགས་ནས་ད་དེ་ནས་མར་གནང་རྒྱུ་དེ་རེད་བ། སྔོན་མ་དང་པོ་རྗེ་རིན་པོ་ཆེ་དང་པོ་ཚེ་འཕོས་ནས་ག་རེ་ཕྱི་རྒྱལ་དོན་གྲུབ་རིན་ཆེན་གྱིས་ཁོ་རང་འཇིགས་བྱེད་སྒྲུབ་དུས་བྱས་ནས་ག་རེ་རེད། གཟིམ་ལམ་གཅིག་ནས་ག་རེ་ང་ད་ས་ཅིག་ལ་ད་ཕེབས་ཀྱི་ཡིན་ཟེར་ལུང་བསྟན་ཡིན་པ་རེད། དེ་བར་ནས་ག་རེ་རེད་ཞུ་གི་རེད་ནི་ད་རྗེ་རིན་པོ་ཆེ་འཁྲུངས་ཡིན་པ། འོ་ད་དེས་གང་ད་མཉམ་དུ་འདྲེས་ད། ཁྱད་པར་ཡང་རྗེའི་བདག་ཉིད་ཆེན་པོ་ལ་འཇམ་དབྱངས་ཞི་ཁྲོ་གཉིས་ཀ་དབང་གི་བྱིན་རླབས་མན་ངག་གནང་བ་ལས་བརྒྱུད་པ་ཡིན་པས། རང་ཅག་གི་བརྒྱུད་པ་འདི་གཞན་ལས་ཀྱང་བྱིན་རླབས་ཆེ་ཞིང་མྱུར་ལ། ཟབ་པའི་རྒྱལ་པོ་ཡིན་པས། ད་གསང་སྔགས་ཀྱི་ག་འདྲ་རེད། གདམས་ངག་གི་རྒྱལ་པོ་འདྲ་པོ་དེ་རེད། མ་ཟད་ལྷ་དང་བླ་མ་ལ་བློ་སྙིང་བྲང་གསུམ་གཏད་ན། ད་གང་ལྟར་ད། དེ་འདྲ་བྱེད་པ་འདུག་རོ། ད་ང་ཚོ་གང་གཅིག་པ་རོ་ད། མི་གཅིག་གིས་དངོས་གནས་དྲང་གནས་ཀྱི་ད་ཁོ་རང་ག་རེ་ཡིན་ན་དེ་བྱས་ཡོང་དེ་ག་རེ་བྱས་ན། ད་ངས་མྱོང་ཚོར་འདྲ་བཤད་ནས་སྔོན་མ་ང་དེ། 2011ལོ་ལ་ར་ཤི་ཡ་ཅིག་འགྲོ་ཡིན། ར་ཤི་ཡ་ལ་ད་ང་ཚོ་གྲྭ་ཚང་གི་འགྲོ་རེད། གྲྭ་ཚང་མི་སུམ་ཅུ་སོ་གཉིས་འགྲོ་རེད། དེ་བྱས་ནས་དེ་ཡོང་གི་ལ་ར་ཤི་ཡ་ལ་དེ་དུས་གྲྭ་པ་ཞེ་དྲག་མི་འདུག་ད། དེ་འདྲ་གྲྭ་པ་ཞེ་དྲག་སླེབས་ཡོད་ས་མ་རེད། ད་ང་ཚོ་ཕར་འགྲོ་ནས་ད་གནའ་སྔ་མོ་ང་ཚོ་བོད་ཀྱི་བྱེད་སྟངས་བྱོས། གྲྭ་པ་བླ་མ་གཅིག་ཕེབས་པར་སོང་ཙང་ད་ག་རེ་རེད་སངས་རྒྱས་སྐུ་དངོས་མཐོང་ཡིན་པ་རེད། བླ་མ་དང་དགེ་བཤེས་གཅིག་དེ་འདྲ་མཇལ་ཡོད་དེ་རོ། འོ་དེ་ནང་བཞིན་བྱས་ནས་ག་རེ་བྱས་ནས་ད་ཁོ་ཚོ་ཕར་ང་ཚོ་ཕར་དེ་གཟིགས་ཞང་དར་མ་ཐུག་ས་མ་རེད། ཚོང་ཁ་དེ་འདྲ་རེད། ད་དེ་བྱས་ད་ང་ཚོ་ཞལ་ཏེ་ཁྱེར་བ། ད་ཞལ་ཏེ་བྱས་ནས། ད་ང་རང་ཆ་དང་པོ་ངའི་བསམ་བློ་བཏང་ནས་ནམ་རྒྱུན་དང་འདྲ་མི་འདུག་ཅེས་ཀུན་སློང་ཟ་ཟི་ཅིག་མ་ཁུར་ན་ཁྱོད་ནི་རུང་ས་མ་རེད་བསམ་ལྷག་འདུག་སོ་སོ། ནམ་རྒྱུན་ནི་ང་ཚོ་ད་དྲང་པོ་ཞིག་ནས་རེད་བ། ཕ་ནུ་ཚོ་ཞིག་ར་དེ་འདྲ་རེད་དེ་ཕ་འདྲ་པོ་འདྲ་པོ་འདྲ་ཞིག་རེད། འོ་དེ་བྱས་ཡོང་དུས་ད་ངས་ཀུན་སློང་ཡག་པོ་ཞིག་རེད་ཟེར་ཞལ་ཏེ་བྱས་ནས་ཁོ་ཚོ་ལ། དེ་བྱས་ནས་དེ་གཞན་པ་དེ་མང་ཆེ་ངའི་རུ་ང་ཚོ་འཛིན་གྲྭ་གཅིག་པ་རེད། དེ་ངའི་འཛིན་གྲྭ་གཅིག་པ་ང་ཚོ་དེ་འདྲ་ཁ་ཤས་ངས་ཁོ་ཚོར་སྐད་ཆ་དྲིས་པ། ཅི་རེད་ཞལ་ཏེ་ག་འདྲ་རེད་ཟེར་ལབ་པ། ཞལ་ཏེ་ག་འདྲ་རེད་ཟེར་ལབ་དུས་ཁོ་ཚོ་ག་ལབ་སོང་། ཨོ་ཁོ་ཚོ་ང་དང་གཅིག་པ་རེད་ཤག་ད། ཞལ་ཏེ་ཡག་པོ་རེད་འདུག་ཟེར། ད་སེམས་ན་མ་ཞལ་ཏེ་ཡག་པོ་རེད་མི་རེད་ག་རེ་བྱས་རེད་ཀུན་སློང་དེ་རོ། ཨོ་ཡག་པོ་ཞེ་པོ་རེད་འདུག་ལབ་སོང་། བྱས་ཙང་མི་ནི་ཡང་གཞན་གྱིས་བྱས་ཙང་ཁོ་ཚོས་དུས་སུ་བྱས་ནས་ཁོ་དེ་རྒྱ་རྐྱང་རྐྱང་དང་ང་ཚོ་ཕ་ཡུལ་འདྲ་པོ་ཅིག་འགྲོ་བ་བྱས་ནས་ཁོ་མི་མང་ཚོ་ལ་ད་བྱས་རོ། དེ་བྱས་ནས་སོ་སོ་གྱི་མ་བྱས་རང་བྱས་རེད་འདུག་དེ་འོ་ད་དེ་སེམས་དགོས་རེད། ད་བྱས་ཙང་ང་ཚོ་ག་རེ་རེད། ད་ཡིན་ལ་མིན་ལ་བྱས་མ་བྱས་པ་བྱས་ནས་ག་རེ་བྱས་རེད་འདུག་ད་དཔེ་བྱས་ན་རྡོ་རྗེ་འཇིགས་བྱེད་ལ་ག་རེ་བློ་སྙིང་བྲང་གསུམ་གཏད་ནས་ད་གང་ལྟར་འདི་དེ་བྱས་བྱུང་ན། ད་ཁྱོད་རང་གིས་ག་རེ། དེ་འདྲ་གི་ག་རེ། སྔོན་མ་གི་བླ་མ་ཞི་བའི་དམ་པ་དེ་རྟོགས་པ་འཁྲུངས་པ་ནང་བཞིན་འཁྲུངས་པ་དེ་ག་རེ་རེད། ད་ཁོ་རང་གི་ག་རེ་ཀུན་འབྱུང་སྤངས་ནས་ཚུལ་དུ་འདུག་བ་དེ། རེད་བ། འོ་དེ་དེ་གསུངས་བཞག་དེ། ག་རེ་ཟེར་ན་པཎ་ཆེན་དཔལ་ལྡན་ཡེ་ཤེས་ཟེར་བ་དེ། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་དྲིས་ལན་དེ་ནི་ཐེ་ཚོམ་ཀུན་འཇོམས་ཟེར་འདུག་འོ་དུ་ནང་དེ་ཡར་དྲི་བ་བཏང་ནས་དེ་ལན་མ་བརྒྱབ་ནས་དེ། འདི་ཟེར་བས། ད་དེ་ག་རེ་རེད། འོ་འཇིགས་བྱེད་རེད། ད་ག་རེ་བྱེད་དགོས་ཟེར་ན་ས་ཆུ་རེད། ད་ག་རེ་བྱེད་རོ་དགེ་ལུགས་པ་དངོས་གནས་འགྲོ་སྟངས་འདྲ་ག་རེ་རེད་ཟེར་ན་བྱས་ཙང་ད་ཁྱོད་ཚོའི་བྱེད་སྟངས་དེ་ཏག་ཏག་རེད་ད། དང་པོ་གཞུང་ཆེན་བཀའ་པོད་ལྔ་ལ་བལྟ། དེ་ནས་རང་ཉིད་ལ་རྣམ་དཔྱོད་བྱེད། དེ་ནས་བསྡད་ཡ་རེད་དོ། སང་ཉིན་འགྲོ་དེ་འདྲ་བྱས་ནས། དེ་ཁོ་དོན་དག་ཁ་ཁ་རེད་བ། མི་ནི་རེད་འདུག་ད་འགྲོ་སྟངས་དེ་རེད་ཟེར་ད། མ་རེད་བྱས་ནས་ད་སང་ཉིན་ག་རེ་དགོས་དང་པོ་ཨ་ལེ། ད་ང་ཚོ་དུ་ཚོགས་པ་མང་པོ་ཅང་བཤད་སྟངས་འདི་རེད། ག་རེ་བྱེད་དགོས་ཟེར་ན་ང་ཚོ་ཡིན་གཅིག་མིན་ལས་རུང་གཅིག་བཏང་། ལས་རུང་གཅིག་མ་བཏང་ན་ག་རེ་བྱས་ནས་སྐད་ཆ་ཁ་ཐུག་བཤད་དེ་ཡིན་ད། རེད་བ། ལས་རུང་གཅིག་མ་བཏང་བ་བྱས་པ་ཡིན་ན། དཔེར་ན་སང་ཉིན་མིན་ན་ཞལ་འདེབས་ཅིག་བྱེད་དགོས་ན། ད་སྦྱིན་སྲེག་སྤོ་བྱེད་པ་སྦྱིན་སྲེག་བླུག་དགོས། སྦྱིན་སྲེག་བླུག་ཁ་ཤས་ཀྱི་ཐེམ་པོ་ལ་ད་སྦྱིན་བདག་སྐད་གྲགས་ཆེན་པོ་ཞིག་ལབ་རེད་བ། སྦྱིན་བདག་སྐད་གྲགས་ཆེན་པོ་ལབ། ད་སང་ཉིན་སྦྱིན་སྲེག་བླུག་དགོས་ན། ད་ཚང་མ་ཧུང་གི་ལབ་རེད་བ་ད། སྦྱིན་སྲེག་བླུག་ག་ལྷམ་བསྐུར་བ་ད་ཚང་མ། དཔེར་ན་དགེ་བཤེས་ཕ་ཚང་མ་ཕ་ཤོག་ལབ་ཤོག་ད། ད་བཤད་ན་ང་ལས་རུང་མེད་ཟེར་ད། ད་དེ་ལས་དཀའ་པོ་རེད་འདུག་ཁོ་གར་ཕ་ནོ་དེ་འོང་སྦྱིན་བདག་དེ་ཆེན་པོ་རེད་བ། ད་སྦྱིན་པ་ད་ལབ་ངོ་གསལ་པོ་ལབ་མ་དགོས་ཀྱི་རོ། འོ་དེ་བྱས་ནས་གང་ལྟར་ག་རེ་ཟེར་ན་ལས་རུང་གཅིག་བཏང་། ལས་རུང་བཏང་ནས་ད་ཅིག་བྱས་ནས་སོ་སོ་ཕན་མི་ལ་ཕན་མ་གཏོགས་ཉེས་པ་ཚ་པོ་རེད། སྔོན་མ་ཁྱོད་ཚོ་སྐད་ཆ་གོ་གོ་ཡ་རེད། ད་ནི་ཨ་ཤེས་རབ་རྒྱ་མཚོ་མ་རེད། རེད། ཨ་ཤེས་རབ་རྒྱ་མཚོ་དེ་ཤེས་རབ་ཡིན་ཅིག་ཡོད་ཟེར། དེ་ནི་ག་རེ་ཟེར་ན་ལྕང་སྐྱ་རིག་པའི་རྡོ་རྗེ་ལས་ག་རེ་བཀའ་འདྲི་ཤོར་ཟེར་ན། བགྱིས་པ་དེ་ཚོ་དཔེར་ན་ང་ཚོ་ག་རེ་རེད། དཔེར་ན། སྦྱིན་སྲེག་གི་རྡོ་ལོ་བྱེད་པ། ད་བདག་འཇུག་ལེན་པ། ད་དེ་ཚོ་བྱས་ཏེ་ག་རེ་ཟེར་ན། ཡིན་གཅིག་མིན་གཉིས་ག་རེ་ལས་རུང་མ་བཏང་པ་ནི་དེ་ལས་མི་ཆོག་ལ་སྐད་ཆ་དྲིས་རེད་བ། དེ་སྐད་ཆ་དྲིས་ནས་ལྕང་སྐྱ་རིག་པའི་རྡོ་རྗེ་ག་རེ་གསུངས་ཡོད་རེད། དེ་བརྗིད་པ་དེ་ཚོ་ག་རེ་སྔགས་ཀྱི་སྐལ་བ་ཡིན་སོང་ཙང་། ཨོ་དེ་ག་རེ་རེད། ཆོག་གི་རེད། ད་གྲྭ་ཚང་ནས་བཞུགས་ནུ། གྲྭ་ཚང་བཞུགས་ནུ། ཡིན་ནའང་ག་རེ་གསུངས། ལན་གཉིས་པ་དེར་ག་རེ་གསུངས། བརྗིད་པ་ཡིན་པ་ཡིན་ན་ཕྱི་ལོགས་འགྲོ་དེ་སོ་སོ་སྒེར་འགྲོ་དེ་ཡིན་ན་ལས་རོགས་བཏང་གི་མིན་སྐྱིད་པ་རེད། ཉེས་པ་དེ་སྐྱིད་པ་འབྱུང་གི་རེད། ཉེས་པ་དེ་འདྲ་མ་བཏང་བ་བྱས་ན་དེ་ད་དེ་ཚོ་རྡོ་ལོ་དེ་འདྲ་བྱས་པ་བྱས་ན། ད་དེ་ཁོང་རའི་དོན་ཐེ་ཚོམ་གྱི་སྐད་ཆ་དྲིས་དྲིས་འདུག་བ། ཡིན་ན་ང་རང་ལ་ཡིན་ན་དེ་མེད། ཡིན་ན་ཕ་གི་ལྕང་སྐྱ་རིན་པོ་ཆེ་དེ་བར་དུ་དེ་ལན་གཞན་པ་ཅིག་མ་རག་ཡིན་ན་ཟེར་བ་ཐེ་ཚོམ་གྱི་དྲི་བ་ཞིག་བཏང་། ད་དེ་ག་འདྲ་རེད་ཟེར། ད་དེ་ད་དེར་སང་ཉིན་གནངས་ཉིན་བྱང་རྩེ་ཆོས་རྗེ་དེ་ངོ་སེ་ར་སྨད་དེ་གནང་ཡ་རེད་འདུག་བ། དཔའ་བོ་གཅིག་པ་གི་མདང་ག་རེ་དབང་། ཨོ་ད་དེ་ག་ཚོད་ཕབ་ཡོད་ན། དངོས་གནས་ཀྱི་འགྲོ་སྟངས་བྱས་ན་ད་དཔའ་བོ་གཅིག་པ་བྱང་རྩེ་ཆོས་རྗེ་གི་དེ་ནས་མར་གནང་ནས་ནས་བཟུང་སྟེ་ཁྱེད་རང་དཔའ་བོ་གཅིག་པ་ཉི་མ་རྟག་པར་རེ་བཞིན་བདག་འཇུག་ལེན་ཐུབ་ན། དེ་ལ་དགོས་ཤིག་མི་འདུག་སོ་སོ་གི་ཉམས་ལེན་བྱས་དེ་བྱས་ན་དབང་གི་འཇིགས་པ་ཟེར་དེ་རེད། དབང་གི་འཇིགས་པ་དེ་ལ་ག་རེ་རེད་ཟེར། ད་སང་ཉིན་བྱང་རྩེ་ཆོས་རྗེ་གི་དཔའ་བོ་གཅིག་པ་དབང་གནང་། དེ་ནས་ནི་ཁྱེད་རང་དེ་ཉིན་མོ་ནས་བཟུང་སྟེ་དཔའ་བོ་གཅིག་པ་བདག་འཇུག་ཉི་མ་རྟག་པར་རེ་བཞིན་ལེན་ཐུབ་ན་ག་རེ་རེད། འོ་ད་དེ་ལ་ག་རེ་ཉེས་པ་དགོས་ཤིག་མི་འདུག་དེ་དཔེ་ཆ་ཅིག་ནི་ངས་འཇིགས་སོང་ར། ད་དེ་འདྲའི་མ་བྱས་པ་བྱས་ནས་ད་ཁྱེད་རང་བྱས་ཙང་། གཞན་པ་དེ་འདྲ་ཡིན་པ་ཤེས་ན་ཁྱེད་རང་ཡིན་མིན་དང་། ག་རེ། ལས་རུང་བཏང་དགོས་མ་བཏང་ན་ལེན་ཡ་ཡིན་མ་ད། གང་ལྟར་འདི་ག་རེ་དབང་གི་འཇིགས་པ་བྱས་ན་འོ་དེ་འགྲིག་འདུག་སོ་སོ་ལེན་འདུག་ན། དེ་འདྲ་རེད་ཤག་རོ། ད་དེ་ནི་མ་སྐད་ད་དེ་རེད་འདི་ས་རེད་པས། སྔོན་མ་གི་འགྲོ་སྟངས་ག་འདྲས་འདུག་ཟེར་ན། སྔོན་མ་སྐྱེས་བུ་དམ་པ་དེ་ཚོ་གི་འགྲོ་སྟངས་ག་རེ་ཟེར། ད་ངོ་ཉིན་གཅིག་བཞུགས་ས་སྐད་གྲགས་ཆེན་པོ་ཞིག་ར། ལོ་སོ་13་ལབ་གི་འདུག་ད། ལོ་སོ་13་སོང་སྟེ་བཞུགས་སྟངས་དེ་སྔོན་མ་གི་སྐྱེས་བུ་དམ་པ་དེ་ཚོ་ག་འདྲས་རེད་ཤག་ཟེར་ན། སྙིང་བསྡུས་སུ་མ་བཏང་ན་དང་པོ་ག་རེ་རེད་ཤག་དཔའ་བོ་གཅིག་པ་ཡིན་ན་རེད་ག་རེ་ཡིན་ན་ད་ཁོ་རང་བསྙེན་པ་བཏང་ཡ་དེ་དང་པོ་ཁོ་རང་བདག་འཇུག་ཁོ་རང་ལོ་10་རེ་ལེན་ཤག་ཁ་ཅིག་མ་ཆད་པ་ཅིག་ལོ་10། ཁ་ཅིག་ལོ་5་ལོ་3། དུ་ཙི་ལེན་ནས་གང་ཟག་ཁོ་ལ་ག་རེ་བྱ་འོང་ཟེར་ན། ཁོ་རང་གིས་དེ་ཟེར་ཤག་དཔེར་ན་ང་ཚོ་གི་རྩ་ལྟུང་གི་དྲི་མ་དེ་ནང་བཞིན་ད་གྲང་འདྲེ་བྱེད་དགོས་ཟེར་བ། དེ་བྱས་ནས་ཆུ་ནི་སྒུག་མི་འདུག་ད་གྲང་འདྲེ་བྱེད་དགོས་རྩ་ལྟུང་དེ་ཚོ་ཡོང་མི་འདུག་དེ་དེ་ནས་གཞན་ནས་གཞན་དེ་སྙིང་རྗེ་ཞུགས་དགོས་ཟེར་བ། དེ་དངོས་གནས་དྲང་གནས་ནང་བཞིན་ཅིག་བཤད་ཡ་དང་དེ་ཀླད་པ་གང་ག་དེ་ཚ་པོ་ཆགས་དགོས་ཟེར་བ་ད། ད་མར་བསམ་བློ་བཏང་ད་ཁོ་སྐྱེ་བདེ་པོ་ཞིག་པོ་ཆགས་དགོས་ཟེར་ར། དེ་འདྲའི། ད་ལངས་དེ་ཟེར་རོ་རྟོགས་པ་དེ་སྐྱེ་བདེ་པོ་ཆགས་དགོས་དེ་འདྲ་བྱས་ནས་དེ་འདྲ་ཡོད་ཟེར། ད་གང་ལྟར་ཡིན་ད་ག་རེ་དགོས་ཟེར་ན། དཔའ་བོ་གཅིག་པ་ལེན་རོགས་ཅིག་བཏང་དགོས་རེད་ད། དེ་ནས་མ་ཚད་ཙམ་མར་ད་དབང་ཞུ་ཚང་གི་རྐྱང་རྐྱང་ར་རྒྱག་རུང་ཅེས་ཞུ་ཚར་མ་ཚར་མ། འོ་དེ་འདྲ་བྱས་ནས་དེ་ཅིག་བཏང་སྟེ་དེ་ནས་སྦྱིན་སྲེག་བླུག་འོ་རེད། སྦྱིན་སྲེག་བླུག་དགོས་ལབ་ཡ་རེད་ད། ད་དཔེ་ཆ་འདི་འདྲ་གསུངས་ཤག་ད། ཁ་ཤས་ག་རེ་བྱེད་དགོས་ཟེར་ཙང་ད་ཁ་ཤས་ཤག་ཙང་སྔོན་མ་ད་འཐེན་ཆེན་ཡོད་ས་མ་རེད་བ་དེ། སྔོན་མ་རེད་ད་སྔོན་མ། དཔེ་ཆ་འདུག་དེ་ངས་ཁྱོད་ཚོའི་སྐད་ཆ་གོ་གི་མ་རེད་ད་ཡང་། དཔེ་ཆ་ནང་ག་རེ་གསུངས་ཤག་ཟེར་ན། ཁ་ཤས་ཅིག་གིས་ད་ལས་རོགས་བཏང་། ཚོགས་ཅིག་ཕུལ་ན་འགྲིག་གི་རེད་ཟེར་ནས་ཚོགས་ཅིག་ཕུལ། བཞག་ནས་ད་འགྲིག་མ་རེད་ལ། གང་ལྟར་ཡིན་ད་ཁྱེད་རང་སང་ཉིན་དེ་གི་བདག་འཇུག་གི་ད་གང་རྡོ་རྗེ་ཡིན་ན་རྟོགས་ཆེན་ཡིན་ན་ག་རེ་ཡིན་ན་དེ་གི་རྡོ་ལོ་ཅན་དེ་སྦྱིན་སྲེག་རྡོ་ལོ་ཅན་དེ་སྔོན་ལ་ག་རེ་བྱེད་རེད། ཁྱེད་རང་སྦྱིན་སྲེག་བླུགས་ཚར་དགོས་རེད། ད་དཔེ་ཆ་བཞག་ན་ང་འདྲ་ཅིག་ལས་རོགས་བཏང་། ལས་རོགས་བཏང་ནས་ད་རོགས་པ་མ་རག་པ་བྱས་ནས། སྦྱིན་སྲེག་བླུགས་མཁན་དང་རྫས་དེ་ཚོ་མ་རག་ན། ཁྱེད་རང་ཐེངས་རེ་རེ་བཏང་། ཞོགས་ཀས་ཐེངས་བཏང་རྒྱུ་ར་ཐེངས་དེ་བཏང་། དེ་བཏང་ནས་ག་རེ་ད་གང་ལྟར་འདི་སྦྱིན་སྲེག་དེ། ད་སང་ཉིན་གནངས་ཉིན་བར་དབང་བསྐུར་གི་ཡིན་ན་རེད་ག་རེ་ཡིན་ན་དེ། དེ་མ་ཚད་སྔོན་ལ་ག་རེ་སྦྱིན་སྲེག་བླུགས་ཚར་བྱེད་ཀྱི་རེད། ད་གོ་ཆེ་མ་རེད་ལབ་ཤག་ད་སྐད་ཆ་སྡོམ་ག་རེ་བྱས་ཡོད་ཟེར་ན། གང་ལྟར་ལས་རོགས་བཏང་ཟེར་ན་ག་རེ་སྦྱིན་སྲེག་བླུགས་དགོས་རེད། དེ་མ་བླུགས་ན་ག་རེ་རེད། ཉེས་པ་གོ་ཆེ་ཡ་མ་ད། རི་སར་བ། འོ་དེ་འདྲ་བྱས་ནས་ཁ་ཤས་འོ་སྔོན་མ་དེ་འདྲ་ཡོང་ཟེར་བ། ད་སྔོན་མ་སྔོན་མ་ཡིན་ན་ད་འཚོ་བ་སྐམ་པོ་ཡིན་གྱི་རེད་བ། དེ་ཁ་ཤས་ད་བར་ལ་ཡིན་ན་ག་རེ་བྱེད་དགོས་ཟེར་ན། དཔེར་ན་ང་ཚོ་སྦྱིན་སྲེག་མི་12་ད་ག་གེ་ལ་མང་ཤོས་ག་འདྲ་བསྡད་ཡོད་ཟེར་ན། སང་ཉིན་ཕྱི་མི་ལ་བོད་ཟླ་7་པ་ཚེས་པ་དེ་ནས་པ་ཅི་བསྡད་ཡ་རེད། ད་ཁྱེད་རྣམ་པ་ཁྲི་ཁང་གི་དེ་ཞུ་ཡ་དེ་ག་དུས་རེད། འོ་དེ་དེ་མི་ཕལ་ཆེར་12་ཅན་ཞིག་དེ་འདྲ་བསྡད་ཡོད་ཁྲི་ཁང་པ་ད། དེ་སྔོན་མ་ཡིན་ན་འགྲོ་ད་བྱས་ན་གསང་བ་འདུས་པ་དེ་འདྲ་འདུག་འོ་དེ་དེ་དེ་སྦྱིན་སྲེག་གང་ཚང་མ་བླུག་གི་རེད་མ་གཏོགས་མི་གཅིག་གིས་བླུག་ནས་རྫས་དེ་ཡོད་མ་རེད། ཚང་མ་བླུག་ཡ་རེད། སོ་སོ་མི་12་ན་མི་12་གང་ག་གིས་སྦྱིན་སྲེག་བླུག་ཡིན་ན་ཁ་ཤས་ཁ་ཤས་ཡང་ཐབས་ཅིག་བྱས་ནས་དེ་འདྲ་བླུག་ཡ་ཅིག་འདུག་བ། དེ་དུ་བ་མི་བྱེད། སོ་སོ་བླུག་ཡ་བྱས་ན་བློ་བདེ་པོ་ཡོད་ད་གང་ད། ད་བློ་བདེ་གི་རེད་ར། འོ་ཡ། འོ་དེ་འདྲ་རེད། འདྲི་ས་རེད་བ་དེ་རོ། དེ་ནི་གལ་མ་ཡིན། དུས་ཚོད་དེ། དེ་དཔེར་ན། དེ་ལ་མི་བདེན་རྫུན་བྱ་རྒྱ་བདེན་རྫུན། དུས་ཚོད་དེ་ཚེ། ཁོང་འཇམ་དཔལ་ཁ་ལས་ཤོར་བའི་སེམས་འདོད་ཀྱི་དུས་ཚོད། འགྲིག་དོ། ཁོང་། ད་ག་རེ་རླངས་པ་འཛིན་བྱ་རྒྱ་ར་ཁོང་འཇམ་དཔལ་ཁ་ལས་ཤོར་བའི་སེམས་འདོད་ཀྱི། འཇམ་དཔལ་ཐུགས་ལ་ཆོས་སྐུ་རང་བཞིན་གསལ། འཇམ་དཔལ་གསུང་གི་དབང་ཕྱུག་འཇམ་དཔལ་དབྱངས། འཇམ་དཔལ་བདག་ནི་རེ་བའི་གཟི་བརྗིད་དེ་དང་པོ་སྟེ། དེ་ཐུགས་རྒྱུད་འཇམ་དཔལ་ངང་ལས་མ་ཡེངས་ཀྱང་། ཐུགས་རྗེ་འདུས་པ་མ་ལུས་ཨོ་རེ་འདུས་ཤིང་། འཇིགས་ཆེན་འཇིགས་པ་ཆེན་པོའི་སྐུ་བསྟན་པ། མི་བཟད་དུས་འདིར་བསྐལ་པའི་མེ་དམ་པ། ཞེ་སྡང་ཁྲོ་གཉེར་སྨིན་མ་གློག་ལྟར་འཁྱུག་ཤིང་འདྲའི་མཆེ་བ་གཙིགས་པ་རེ། རྡོ་རྗེ་རྟ་སྐད་དྲག་པོ་ཧ་ཧ་ཞེས། མཁའ་འགྲོ་འདུ་བའི་ཕུང་གི་ནང་དུ་འགྲོ། མཁྲིས་པའི་དོན་གྱི་ཞལ་འདྲ། སྡིགས་མཛུབ་གནམ་དུ་སྒྲེང་ཞིང་ལྷ་ཆེན་དུ། རྒྱ་འདྲེ་ཚིལ་ཆེན་ཚིག་པ་ཁྲག་གིས་མྱོས། ལྷ་དང་བཅས་པའི་འཇིག་རྟེན། གླང་ཆེན་རྐང་གླིང་ཐེག་པའི་ཕྲེང་བ་བརྒྱུས། སྐྱེས་བུ་འཇིགས་བྱེད་དབང་ཕྱུག་ཆེན་པོའི་གསུང་། འཇིགས་བྱེད་མ་གཡོས་དོན་གྱི། ཞེ་དགུ་འབར་བའི་སྲིད་པ་སོགས་ཀྱི་ངོ་། འགྲོ་བའི་ནང་དུ་བདེ་བའི་ཤ་རྒྱས་པ། འདི་འདྲའི་ཀུན་སྤྱོད་བྱ་ཡིན་ཀྱང་། འཇིགས་བྱེད་ཆེན་པོའི་སྐུ་ལ་རྟག་ཏུ་བདེ། ཐོག་མཐའ་གཉིས་ལས། ཕྱག་ཐལ་མོ་བཞག་གཞན་མ་དེ་ག་འདི་ཚོ་ཅི་འདི་ས་རེད་པས། ད་དབུ་དགུ་འབར་ཡིན་ཟེར་འདི་རེད། ད་དུས་མ་བྱེད། དུས་མ་བྱེད་རེད། དབུ་དགུ། ཁ་ཤས་དུས་ཟེར་དུས་ཟེར་དེ་དགུ་མ་རེད། ཁ་ཚ་ངོ་རྩ་བའི་དམ་བཅའ་ག་རེ་ཡིན་པ། བྱས་ཙང་དེ་དཔེར་ན་ལག་པ་འདི་ཚོ་བར་ད་གྲོག་མ་འདི་ཚོ་ག་རེ་དེ་ཤིང་རྟ་སྙིང་ག་ཚོད་བཞག་དགོས་ར། འོ་དེ་དབུ་དགུ་འབར་ཡོད་ཀྱི་དུས་མ་བྱེད། དབུ་དགུ་འབར་ཡོད་ཀྱི་མགོ་ནི། གཡས་ཀྱི་ཞལ་གསུམ་མགྲིན་པ་ནས། མཐིང་ནག་མ་དེ་སེར་བའི་ཞལ། གཡོན་གྱི་ཞལ་གསུམ་དང་པོ་ནི། དཀར་དང་དེ་དཀར་ནག་པོའི་ཞལ། དབུས་ཀྱི་ཞལ་གསུམ་འབར་བ་ནི། ཁྲོ་དང་བྱ་དང་ཞི་བའི་ཚུལ། ཤཱཀྱ་འོད་ཟེར་འབར་བ་ལ། གཡས་ཀྱི་ཞལ་བརྒྱད་16ནི། བདུད་ཀྱི་འཇོམས་པའི་མཚོན་ཆ་འདི། གཡོན་གྱི་ཞལ་བརྒྱད་16ནི། རོ་གཅིག་རྟོགས་པའི་མཚན་མ་འདི། འཇིགས་གནས་ཞལ་གྱི་ཚ་ལྔ། གཡས་ཀྱི་ཞལ་བརྒྱད་བསྐུམ་པ་ནི། དྲན་པའི་ལྷ་བརྒྱད་མཐའ་ཅན་དུ། གཡོན་གྱི་ཞལ་བརྒྱད་བརྐྱང་། དྲན་པའི་ལྷ་མོ་བརྒྱད་ལ་རོལ། འདོད་ཆགས་ཆེན་པོ་འདུ་བའི་ཞལ། རྟག་ཏུ་ལིང་ག་བསྒྱུར་བའི་ཚུལ། དྲག་པོའི་ཚུལ་གྱིས་ཞལ་དུ། འདི་དགུ་ཁྱེད་ལ་ཕྱག་འཚལ་ལོ། འདི་ས་རེད་པས། དང་པོ་དུས་མ་བྱེད། དེ་ཡར་བསྟན། དེ་དུས་ཕར་བྱེད། དེ་གྲུབ་པ་བྲལ། འདི་དང་ཁ་ཤས་བ་དུས་ཆེར་དེ་ཞེ་དྲག་དགོས་མ་རེད། ད་དེ་ཆེ་ནི་ག་རེ་རེད། དེ་མ་རེད། དེ་ད་དེ་ཚོ་ཡོད་རེད་ཡ། སོང་ཙང་དེ་སོང་ད་དེ་ཚོ་གང་ག་ད་ཤེས་ན་དེ་རེད་བ་ར། དེ་ཅི་མ་ད་དེ་རེད། ད་དུར་ཁྲོད་ཆེན་པོའི་དཀྱིལ་འཁོར་ནི་རེད་ད། དུར་ཁྲོད་ཆེན་པོའི་དཀྱིལ་འཁོར་ནི། དུར་ཁྲོད་ཆེན་པོའི་དཀྱིལ་འཁོར་ནི། བདུད་དང་གཤིན་རྗེ་ཐམས་ཅད་དུ། མ་མོ་མཁའ་འགྲོ་འདུ་ཕར་ཕྱིན། མ་མོ་མཁའ་འགྲོ་དབང་དུ་འདུས། དབང་འདུས་ཁྱེད་ལ་ཕྱག་འཚལ། དབང་ཕྱུག་ཆེན་པོའི་དཀྱིལ་འཁོར་དུ། དབང་མེད་བསྟན་པའི་ཡེ་ཤེས་སྤྲུལ་པའི་འཁོར་གྱིས་བསྐོར། འཁོར་གྱིས་ཁྱེད་ལ་ཕྱག་འཚལ། ཡེ་ཤེས་ཐུགས་ཀྱི་དཀྱིལ་འཁོར་ནི། ཇི་ལྟར་བུ་ནི། རྣམ་དག་ཡན་ལག་མ་ཡིན་ཏེ། མཉམ་ཉིད་ཁྱེད་ལ་ཕྱག་འཚལ། ད་ལྟ་དཔའ་བོ་གཅིག་པ་དེ་རེད། ད་ལྷ་ཆོས་སྲུང་ལས་ནི་འོལ་མ་ཁོ་དེ་ཟེར་ད་དཔེ་ཀོ་བཞག་དེ། དེ་ཁ་ཤས་འཁྲུགས་ནི། ཁ་ཤས་འཁྲུགས་ནི་ཁྱེད་ཚོ་དུར་ཁྲོད་ཆེན་པོ་ལ་དཔེ་ཀོ་བཞག་བྱ་བྱེད་ནི་འདུག་ད་འཁྲུགས་དེ། ག་རེ་འཁྲུགས་དེ་ཟེར་ན་འོ་ལི་ག་རེ་དེ། འཇིགས་བྱེད་ལྷ་ཆོས་སྲུང་ནི་ད་ལྟ་རིག་མ་ཡོད་རེད་བ། ཁོ་རང་གི་ཁོ་ཡོད་རེད་བ། འོ་ཁོ་དེ་ཚོ་ལ་དཔེ་ཀོ་བཞག་བྱ་བྱ་དེ་གཉིས་གཉིས་ཡར་མར་དབྱེ་ར་མ་བྱས་ནས་འཁྲུགས་སོང་། ཁ་ཤས་དེ་འགྲིག་འདུག་ད་དང་པོ་དུས་ནས་དེ་དེ་བརྩི་བ་ཧོ་དུར་ཁྲོད་ཆེན་པོའི་དཀྱིལ་འཁོར་ཕར་ཕྱིན། དུར་ཁྲོད་ཆེན་པོའི་དཀྱིལ་འཁོར་བདུད་དང་གཤིན་རྗེ་དེ། མ་མོ་མཁའ་འགྲོ་དབང་དུ་དེ་ཕར་ཕྱིན། དེ་དབང་ལྡན་ཁྱེད་ལ་ཕྱག་འཚལ་ལོ། ཡ། དབང་ཕྱུག་ཆེན་པོའི་དཀྱིལ་འཁོར་དུ། དབང་མེད་བསྟན་པའི་ཡེ་ཤེས་སྤྲུལ་པའི་འཁོར་གྱིས་བསྐོར། འཁོར་གྱིས་ཁྱེད་ལ་ཕྱག་འཚལ་ལོ། ཡེ་ཤེས་ཐུགས་ཀྱི་དཀྱིལ་འཁོར་ནི། ཇི་ལྟར་བུ་ནི། རྣམ་དག་ཡན་ལག་མ་ཡིན་ཏེ། མཉམ་ཉིད་ཁྱེད་ལ་ཕྱག་འཚལ་ལོ། ད་གང་ལྟར་དང་པོ་ག་རེ། འཇམ་པའི་ཁ་ལས་བྱུང་བའི་ཕྱག་རྒྱ་དེ་གི་རླངས་པ་འཛིན་པའི་ཕྱག་རྒྱ་ལབ། གཉིས་པ་དེ་ག་རེ་འབྱུང་པོ་འོད་ལྡན་གྱི་ཕྱག་རྒྱ་ཟེར། གསུམ་པ་དེ་དབང་འདུས་ཀྱི་ཕྱག་རྒྱ་ཟེར། དབང་དུ་བསྡུ་བ་ཅེར་དབང་འདུས་ཀྱི་ཕྱག་རྒྱ་ཟེར། འོ་དེ་རེད། འདི་ས་རེད། ད་གཞན་པ་ཡོད་ན་ཁྱོད་ལབ་འདི་འདི། གཞན་པ་མེད། ཨོ་ཡ་ད་འདི་རེད། ད་དེ་ཚར་ནས་ད་ང་ཚང་བགེགས་གཏོར་དེ་ཡིན་པ་རོ། ད་བགེགས་གཏོར་དེ་ལ་བྱས་ཙང་བགེགས་གཏོར་དེ་ག་རེ་ཟེར་ན་གཏོར་མ་གསུམ་རེད། ཆ་གསུམ་ལ་བཞི་འགྲོ་བ་རོ། བགེགས་གཏོར་ལ་གསུམ། དེ་ནས་ག་རེ་རེད། ག་རེ་དེ་དེ་གསུམ། དེ་ནས་དེ་འདྲ་པོ་དེ་གསུམ། ད་ཆད་མེད་གསུམ་རེད། ཧ་གོ་སོང་། དེ་གི་རྩི་བྱེད་དེ་བཅའ་དང་དེ་གི་ལས་ཟིན་པ་གྲངས་ཀྱི་གོ་གོ། རྩི་བྱེད་ག་རེ་བ་ཤོ་གཅིག་དེ་ལས་ཟིན་བྲིས་དེ་བཅའ་གི་རེད། ཟིན་བྲིས་བཅའ་མ་དགོས། བགེགས་གཏོར་དེ་ཆ་གསུམ་དེ་ཟིན་བྲིས་མི་བཅའ་ད་ཤང་ལས་འདྲ་ཅི་ཡིན་མི་ཤེས་རོ། ད་བགེགས་གཏོར་ལ་བལྟས་ན་རྒྱ་མ་བཅའ་མ་རེད་ད། ད་ག་རེ་སྐད་ཆ་ག་རེ་བཤད་དགོས་ཟེར་ན། བགེགས་གཏོར་ག་རེ་ཟེར་རྒྱ་མ་དེ་ག་རེ་ཟེར་བགེགས་ག་ས་ཡིན་ཟེར་བ་ད། བགེགས་གཏོར་ག་རེ་བགེགས་ཞུགས་དགོས་རེད་བ། བགེགས་ཚོ་ཞུགས་ནས་དེ་དེ་མ་སྤྲད་གི་རེད་ར། འོ་དེ་ཟེར་དགོས་ད། ད་དེ་ནས་སྐད་ཆ་མང་པོ་ད་ད་དེ་རེད། ད་རྒྱས་པ་བཟོ་ན་རེད་ད། རྒྱས་པ་བཟོ་ན་ད་ལྟ་དེ་བགེགས་གཏོར་བསྡུས་པ་བཟོ་ཏོ་དེ་རེད་ཧ་གོ་སོང་། བགེགས་གཏོར་རྒྱས་པ་བཟོ་ན་རེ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 ་བླ་མ་དེ་ཚོ་ད་ག་ག་ལ་གྲ་རྒྱས་པོ་ཞིག་ནས་རེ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 ་ཕུལ་གི་འདུག་དེ་རྒྱས་པ་བྱས་ན་རེད་ད། གཞན་པ་གཏོར་མ་དེ་གཅིག་པ་བྱས། གཏོར་མ་གསུམ་དེ་གཅིག་པ་རེད་ད། ད་དེ་ལ་ག་རེ་བྱས་ཟེར་ད་གིན་ངོ་ཚ་དཔེར་ན། ཆད་མེད་ཡོད་ར་ཆད་མེད། ད་གོ་བདེ་པོ་ཞིག་འབྲི་ས་རེད་པས་ཏིང་ལོ་ཆད་མེད། ཆད་མེད་དེ་ད་གིན་དེ། ཐེ་ཆུ་བྱས་ཡོད་པ་ཆང་བུ། འོ་ཆང་བུ་དེ་དེ་བ་བཞག་ནས་ད་གིན་དེ་ཅི་ཡོད། དེ་འདྲ་ཅིག་ཐེ་ཆུ་བྱས་པ་འོ་དེར་ཁོ་ལ་བ་བཞག་ཟས་གང་འདྲ་པོ་ཅིག་ཁོ་ལ་བ་འགྲོ་ཚར་ད། སང་ཉིན། མ་གཏོགས་ང་ཚོ་སྐད་སྐད་ལས་མཐོང་མ་མྱོང་ན་ག་རེ་ཟེར་དེ་བ་བཞི་བཞག་དང་ནི་དེ་ལྷག་ཉིན་ཁ་རོ། འབྲི་ས་རེད་པས། ད་ཆད་མེད་དེ་རང་འཇགས་བྱས། དེ་མགོ་དེ་ཆང་བུ་དེ་ག་རེ་ཟེར་ཁོ་ལ་བ་བཞག་ཁོ་ལ་བ་བཞག་ན་དེ་ཐེ་ཆུ་བྱས་ཡོད། འོ་དེ་ཁོ་ལ་བ་བཞག་ང་ན། ད་དེ་ག་རེ་རྒྱས་པར་ད་རེ་རེ་རེ་ཕུལ་ཡ་དེ། ད་བསྡུས་པ་བྱས་ན་ད་གིན་འདན་མ་གཅིག་ནང་ལ་དེ་ཚང་མ་དེ་བྱས་ཡ། གཉིས་རྗེས་དེ་གཉིས་དེར། འོ་ཡ་བགེགས་གཏོར་གཅིག་ཡིག་དགོས་ད་ཨ་ལ་དང་པོ། དེ་ཚང་ནས་ག་རེ་དགོས་རེད་ཟེར་ན་ད། ཁྲུས་ཀྱི་ཡོ་བྱད་ཆང་ཚོ་དགོས་རེད་ད་སང་ཉིན། གཞུང་བ་འདིར་ཁྲུས་ཀྱི་ཡོ་བྱད་ཟེར་ན་ག་རེ་རེད། ཁྲུས་བུམ་ཟེར་ན་ཁ་ཚོ་ལས་བུམ་བྱོ། ལས་བུམ་ཁྲུས་བུམ། དེ་ནས་ག་རེ་རེད་ཁྲུས་གཞོང་ཟེར་ན་འོ་བླུགས་ས་དེ་གཞོང་པ་འདྲ་པོ་བྱོ་ཁྲུས་གཞོང་། ཁྲུས་དར་ཟེར་ན་ག་རེ་ཁ་དར། དེ་ནས་ག་རེ་ཁྲིད་ལུང་ཟེར་ན་མེ་ལོང་དེ་དེ་བཞེས་དགོས། ད་དེ་སྐོར་ལ་ག་རེ་དགོས་ཟེར་ད་དེ་ནང་ལ་གཞི་ཆ་འདྲ་བྱེད་པ་ཕྱིན་ནན་གྱི་འགྲོ་སྟངས་ག་རེ་ཟེར་ན། དེ་བསྟུན་པ་ཅིག་འདུག་དེ་ནང་ལ་ག་རེ་དགོས་ཡུངས་ཀར་དེ་ཁོ་ན་བླུག་དགོས། ད་ནན་གྱི་འགྲོ་སྟངས་ཡིན་ན་བླ་མ་ཚོ། ད་སང་ཉིན་ནས་བླ་མ་བྱེད་ཀྱི་ཡིན་ན་ས་ཆ་འོ་ཐུན་ནི་ཡུངས་ཀར་དེ་ཁོ་ན་བླུག་འོ་ནི་འབྲུ་བླུག་དགོས། ད་སང་ཉིན་ཡུངས་ཀར་ཁོ་ན་བཏུང་ནི་ཡོད་གཞི་ཆ་བྱས་ན་ད་འགྲིག་གི་ཡོད་ན་འགྲིག་དེ་རོ། དེ་མེད་ན་ག་རེ་ཡུངས་ཀར་དེ་ཁོ་ན་གྲ་སྒྲིག་བྱེད་དགོས་རེད་སྒལ་གཏོར་ལ། དེ་མཉམ་དུ་ག་རེ་དགོས་རེད། སྒལ་གཏོར་དེ་དགོས་ལ་ང་ཚོ་བསང་ཕོར་ཡོད། མེ་ཕོར། དེ་ཀ་ཀལ་མཁན་རིན་པོ་ཆེ་འདི་འདྲ་ཞིག་འདི་གཅིག་ཁོང་དུ་འོ་དེ་འདྲ་མ་གཅིག་ཡིན་དགོས། ད་ཡིན་གྱི་མེད་དེ་འདྲ་མེད་ན་ད་འདན་མ་བྱས་ན་འགྲིག་ད་གང་ལྟར་ད་དེ་ཁོ་ན་དེ་འདུག་ས་དེ་དགོས་རེད། ད་དེ་འགྲིག་སོང་། ད་དེ་ཚར་ཚར་ནས་ག་རེ་དགོས་རེད་ཟེར་ན། དེ་ནས་ས་ཆུ་མེ་རླུང་བཞེས་དགོས་རེད། ཏིང་། ཏིང་ཡིན་ན་རེད་རེད། ད་ཕོར་པ་ཡིན་ན་རེད། འདན་མ་ཡིན་ད་གང་ལྟར་དེ་འདྲའི་ནང་ག་རེ་ས་བྱས། ཆུ་གཙང་མ་བྱས། དེ་མེད་ཟེར་ན་ད་དཔལ་འབར་བྱས་སོང་ནས། ཁ་ཚ་དཔལ་འབར་བཟོ་དཔལ་འབར་བཟོ་ཡང་ཆད་མེད་ཀྱི་གྲ་སྒྲིག་བྱས་འདྲ། དཔལ་འབར་བྱས་ད་ཆད་མེད་ཀྱི་གྲ་སྒྲིག་བྱས། དཔལ་འབར་བྱས་རླུང་ཟེར་ན་རླུང་གཡུ་ལྗང་ཁུ་དེ་འདྲ་ཡོད། རླུང་གཡུ་ལྗང་ཁུ་བཟོ་དགོས། ཁ་ཚ་ཤོད་ཚ་ཡིན་པ་རེད། རླུང་གཡུ་ཡིན་ན་ད་ཕལ་ཆེར་ལྗང་ཁུ་མི་ཆ་རེད། ད་དེ་བ་བྱེད་སྟངས་དེ་ལ་ཡིན་ད། འོ་གཞན་པ་དེ་ནི་འུ་འདྲ་མི་འདྲ་བཟོ་ནི་ཡོད་རེད། འོ་རླུང་གཡུ་ལྗང་ཁུ་དེ་ཆུང་ཆུང་ཅིག་བཟོ་ནས་ད་ག་རེ་ས་ཆུ་མེ་རླུང་བཞེས་རེད། ད་འདོད་ཡོན་སྣ་ལྔ་དགོས་རེད། འདོད་ཡོན་སྣ་ལྔ་ཟེར་ན་ད་གཟུགས་དང་སྒྲ་གཉིས་དེ་ཁོ་ཡོད་ཡོད་པ་རེད། གཟུགས་དེ་ག་རེ་འདི་མེ་ལོང་ཤ་ཆ་བྱས་དེ་ར། སྒྲ་དེ་ད་ལྟ་ངོ་སིལ་སྙན་བརྡུང་ཡ་འདྲ་པོ་གྲུབ་གྲུབ་ཡ་དེ་རེད་བ། ད་ག་རེ་དྲི་བཟང་ཆུ་གཅིག་དགོས་རེད། ད་དེ་མགོ་ལ་ག་རེ་འདན་མ་གཅིག་ནང་ལ་ག་རེ་ངོ་ཟ་ཡ་ཡོད་རེད་བ། དཔེར་ན་ང་ཚོ་ད་བསྟན་བཤིག་ལབ་རེད་བ། ད་བི་སི་ཀུ་ཊི་འདྲ་པོ་རེད་བ། བི་སི་ཀུ་ཊི་འདྲ་པོ་ཡིན་ན་རེད་རེད། བག་ལེབ་ཡིན་ད་ཟ་ཡ་གི་རིགས་བྱས་པ་འདན་མ་གཅིག་ནི་དགོས། དེ་དེ་ནང་གཅིག་ནང་ན་བཟའ་དེ་འདྲ་ཞིག་ནི་ཡང་ཁ་ཤས་ཀྱིས་རས་གྲ་རུ་དེ་བྱས་འདུག་དེ་ན་ངོ་མ་ཤེས་ན་རས་གཙང་མ་དགོས་ཡ་དེ་རེད་ཟེར། ད་ཁ་ཚོ་མ་བཏང་སྟེ་ག་རེ་རེད་ཟེར་ན། དེ་འདོད་ཡོན་ལྔ་དེ་ས། འདོད་ཡོན་སྣ་ལྔ་དེ་སུ་ལ་ཕུལ་ཞིག་ཟེར་ན། གཤེད་པོ་དེ་ཡར་རྡོ་རྗེ་འཇིགས་བྱེད་ཡར་བསྐྱེད་ནས་ཁོ་ལ་ཕུལ་གྱི་འདུག་ཕུལ་ས་འདི་སུ་རེད་ཟེར་ན། ད་ངས་ད་མི་ཤི་འགྲོ་ཅིག་དེ་འདྲ་བྱས་རེད་བ། གཤེད་པོ་ཡིན་ན་རེད། གསོན་པོ་ཡིན་ན་རེད། འོ་དེ་བྱས་ནས་དེ་ལ་ག་རེ་ཁོ་རྡོ་རྗེ་འཇིགས་བྱེད་ལ་བསྐྱེད་དེ་དེ་ལ་ཡར་ཕུལ་ཞིག་ཡིན་དེ་སོང་ཙང་། ད་གྲ་རུ་བྱེད་ཡ་དེ་སྔོན་མ་ད་འཚོ་བ་སྐྱེན་པོ་ག་དུས་རེད་ཤག་ད། མེད་རེད་བ། ད་མེད་ན་ཁོ་ཅི་ཡོད་ན་དྲག་གི་རེད་བ། འོ་དེ་འདྲ་བྱས་ནས་ཞུ་ན་ག་རེ་གསར་པ་དེ་འདྲ་ཅི་བཟོ་ན་ཡག་པོ་འདུག་ར། ད་དེ་གང་ལ་ག་རེ་དགོས་ཟེར་ན། མི་དེ་གི་ཕུང་པོ་དངོས་སུ་ཡོད་ན། མི་དེ་དཔའ་དགོས་ཡ་ཡོད་མ་རེད། དེ་ནི་མིང་བྱང་ཟེར་གྱི་འདུག་ག་བྱང་བུ་འོ་དེ་དགོས་མ་རེད། ཕུང་པོ་ཁོ་རང་དངོས་སུ་ཡོད་ན། དངོས་སུ་མེད་ན་ག་རེ། མི་དེ་གི་དཔའ། དཔའ་མེད་ན་ག་རེ་རེད། མིང་ཡིག་དང་པོ་ཟེར། ཅི་ད་མིང་ཡིག་དང་པོ་དེ་ལ་གྲུབ་སྟངས་གཉིས་འདུག་ད། དཔེར་ན་རྒྱ་མཚོ་ལབ་ན། མི་གཅིག་རྒྱ་མཚོ་ཟེར་ན་མིང་ཡིག་དང་པོ་དེ་རྒྱ་རེད་བ། ར་དང་ག་དེ་རྒྱ་རེད། ལོ་རྒྱ་གྲུབ་སྟངས་གཅིག་དང་ཡང་མིན་ན། གང་ལས་ར་ར་བྱོས། ར་དང་ག་དེ་རྒྱ། འོ་ར་གྲུབ་སྟངས་གཅིག་གཉིས་འདུག་ད། དེ་གྲུབ་ན་འགྲིག་ཟེར་ད། ང་ཚོ་དེ་བ་ལ་མང་ཆེ་བ་ག་རེ་ཟེར་ན་ཁོ་ཚོ་མིང་དེ་ཚོ་འདེམས་གི་འདུག་ར། མིང་ཆང་ཚོ་དེ་དེ་གཉིས་ཁེ་གྲུབ་ན་འགྲིག་ཟེར། གང་ལྟར་ན་མི་དེ་གི་དཔའ་ཡོད་ན་གྲུབ་མ་རེད་ད་སྐད་ཆ། དཔའ་མེད་ན་ད་ཤི་ན་ཤོག་དེ་འདྲ་ཡིན་ན་གྲུབ་གི་འགྲིག་ད་མིན་ན་ཁ་ཅིག་དེ་འདྲའི་དཔའ་རྒྱག་རྒྱུ་དེ་འདྲ་འདུག་དེ་འགྲིག་འགྲིག་འདུག་ད་དེ་ག་འདྲ་དགོས་ཟེར་ན། ད་དེ་ནས་དཔའ། ད་ད་གིན་ཆད་པ་བྱས་ཙང་དཔའ་དེ་འདྲ་ཅིག་གི་དེ་འདྲ་པོ་ཅིག་བཟོ། ཞོག་ཞོག་ཅིག་ཡ། ད་ཞལ་ཟས་ཁ་ཚོ་རྒྱ་མཚོ་མ་བཟོ་ཡིན་པ། འོ་རྒྱ་མཚོ་མ་གི་དེ་བཟོ་ལྟ་འདྲ་པོ་དེ་དེ་ཡ་ཅིག་བཟོ་ནི། དེ་ནས་གི་རྒྱ་མཚོ་མ་གི་དེ་ཞལ་ཟས་དེ་དེ་ཞོར་དེ་ནས་མ་བྱས་ནི། དེ་ནས་དེ་པད་མ་འདབ་བརྒྱད་གྲུབ་ཡ་དེ། འདབ་བརྒྱད། ད་དཔེར་ན་ཁ་ཚོ་ཐིག་བཅད་ཚར་ནས་ལང་སར་ད་འདབ་བརྒྱད། ཁོ་ལང་སར་བཀོད་ཚུལ་ད། འགྲིག་འདུག་འོ་དེ་རེད། ད་དེ་ཚང་ནས་ག་རེ་དགོས་ཟེར་ན། དེ་ནས་ཞུ་ན་ད་མི་ཤི་བོ་དེ་འདྲ་ཡིན་ན། གི་ཡོད་རེད་བ། གི་ཡིན་ན་རེད། ད་གཏེར་ཐུང་ཡིན་ན་རེད། ག་རེ་ཁོ་རང་ལུང་བཤད་ཚར་མཁན་གི་ཅིག་དགོས་རེད། བཞེངས་རྟེན་ཟེར། ད་དེ་འགྲིག་སོང་། ད་དེ་ཚར་ཚར་ནས་ག་རེ་དགོས་ཟེར་ན། དུས་ཕྱིས་ནས་ད་ཕྱི་ལོགས་ལས། ད་དེང་སང་དེ་འདུག་བ། ད་དེང་སང་ང་ཚོ་ཨ་ཕོ་མོ་མོ་ཅག་ག་ར་བ་དེ། ལྕགས་ལྷ་ང་དེ་འདྲ་འདུག་བ་དེ། ས་གོ་ས། འོ་དེ་འདྲ་པོ་ད་གང་ལྟར་ད་ལྷ་ང་དེ་འདྲ་བརྗོད་ན་འགྲིག་དེ་འདྲའི་ལྷ་ང་གཅིག་ནང་ལ་ག་རེ་དགོས་ཟེར་ན། ཤིང་དེ་འདྲའི་ད་ཕ་ཡུལ་ལས་ན། བུང་བ་བརྩིགས་ས་བརྩིགས་ཡོད་ཤིང་། སོ་སོང་བྱས་ནས། འོ་སོ་སོང་བརྩིགས་ཤིང་དུ་བྱས་ནས། ཤིང་ཞལ་བཞེས་དེ་འདྲ་མ་བཞག་ནས་དུ་སོ་སོང་བརྩིགས་དེ་དེ་ནས་མ་སོ་སོང་བརྩིགས། དེ་ནང་ལ་བཞག་དེ་ག་རེ་བྱས་ཟེར་ན་རྡོ་ཤིང་རྫས་དེ་གང་ཞུ་གི་དུ་ནི་མ་ཟ་ཡ། འདི་ཚར། འོ་ཡ། ད་དེ་ཚར་ཟེར་ན་ད་རྡོ་ལུགས་ཀྱི་འདི་ལ་ག་རེ་ཟེར་ན་ནང་ཆས་དགོས་ཡིན་པ་རེད། དེ་མགོ་ལ་བུམ་པ་དེ་ལས་བུམ་དང་ཁྲི་བུམ་གྱི་དགོས་སོང་། བུམ་པ་དེ་གི་སྐབས་སུ་བབ་པ་ད་རེས་ཀྱི་ཁོ་ལ་ག་རེ་ཁ་རྒྱན་དེ་ག་རེ་ཟེར་ཤིང་ལོ་རེད། ཁ་ཚོ་ངོ་ཚོ་མ་བཞག་འགྲོ་དེ་ཡིན་པ། འོ་ད་རེས་དེ་ག་རེ་རེད་ཤིང་ལོ་ལུགས། ཤིང་གི་ལོ་མ་དེ། ད་རྡོ་རྗེ་དེ་ཁྲི་བུ་དགོས་ཡ་ཡིན་པ་བྱས་ད་དེ་བང་འགྲོ་ད་བྱས་ན་སིལ་སྙན་དགོས། འདི་ཚར་བས། ད་དེ་ཚར་ནས་ཤི་བོ་དེ་གི་མིང་དེ་ལེན། འོ་ལ་དེ་བ་འདེགས་ཡོད། འོ་ཤི་བོ་དེ་གི་མིང་དེ་ལེན། ད་ཡོད་ཤིང་འདྲ་བོ་ཅིག་དེ་འདྲ་རེད། འདི་ཚར་བས། ད་ག་རེ་དགོས་སོང་། འཇིགས་བྱེད་ཀྱི་ད་ཆད་པ་ཆང་ཚོ་དགོས་ཡིན་པ་བྱས། བདག་མདུན་གཉིས་ཀྱི་ཆེ་འབྲིང་གཉིས་སྒེར་ཐོག་གཅིག་རེད་བ། སྒེར་ཐོག་གཅིག་རེད། དེ་ཙང་ད་དེ་ནས་བང་སྒྲིག་ནས་སྒེར་ཐོག་གཅིག་དེ་ནས་ས་ཆུ་མེ་རླུང་བཞི་བྱས། དེ་ནས་ནི་འབྱུང་བ་ལྔ་ནང་ནས་ད་གིན་དེ་ག་རེ་དྲི་བཟང་གི་ཆུ་གཅིག་དེ་ནས་ཟས་གཅིག་དེ་ནས་གོས་གཅིག་ད་གཤིན་པོ་ཁོ་རང་ག་རེ་གོས་གཅིག་རེད་བ། འོ་རེད། དེ་མགོ་ལ་ག་རེ་དགོས་ཟེར་གཏེར་ནག་པོ་ཅིག་དགོས། གཏེར། གཏེར་དཀར་པོ་དང་ནག་པོ་གཉིས། གཏེར་དཀར་པོ་ནག་པོ་གཉིས་ནི་ག་རེ་ནག་པོ་ཅིག་དགོས་རེད། དེ་ནས་ང་ཚོ་གྲྭ་ཚང་འགྲོ་སྟངས་བྱས་ན་བདུན་ཚིགས་ས་དགོས་རེད། ཡུངས་ཀར་དགོས་རེད། ད་ད་གིན་ཡུངས་ཀར་བཏུས་ནས་ཡོད་རེད། དེ་གི་གཞི་ཆ་བྱས་ཡུངས་ཀར་ཅིག་དགོས་རེད། ཡུངས་ཀར་དེ་ནས་ག་རེ་རེད། སྤྱིར་བཏང་དཔེ་ཆ་ནས་ག་རེ་ལས་ཟེར་ན་ཡུངས་ཀར་དང་བྱེ་མ་གཉིས་བྲལ་ཤོག་ཟེར། དེ་ཟེར་ན་ང་ཚོའི་ཤང་ལ་ག་རེ་བྱེད་རེད། བདུན་ཚིགས་ས་ཡོད། བདུན་ཚིགས་ས་བྱེ་མ་རེད་བ། ད་བྱེ་མ་ས་དེ་མ་ས་དེ་མ་ཉིན་རྒྱུ་དེ་རེད་འདུག་ད་རྡོག་མ་བདུན་ཅུ་དེ་རེད་བ། དེ་བྱེད་ཡ་དེ་ག་རེ་ཟེར་ན་བདུན་ཚིགས་གང་ག་ངོ་ན་ཞིང་ལས་བྱས་ཚར་བ། འགྲོ་ཚར་བ། དེ་ཁོ་དེ་ཡག་ཡོད་རེད་བ། འོ་དེ་དུ་ན་བདུན་ཚིགས་ས་ནང་གི་སྐད་སྐད་ལེགས་འདུག་བདུན་ཚིགས་ས་ག་བ་བེད་སྤྱོད་བཏང་གི་འདུག་ཟེར་དྲིས་འདུག་བདུན་ཚིགས་ས་ག་བ་བེད་སྤྱོད་བཏང་གི་འདུག་འོ་དེ་གཞུང་བ་བྱས་ནས་དུ་ན་སྤྲད་ཅིག་བྱས། དེ་ནས་ངོ་འདི་གི་ཕོ་རྫས། ཕོ་རྫས་བེད་སྤྱོད་བཏང་། དེ་དེ་འདྲ་བྱས་ནས་དཔེར་ན་ང་ཚོ་ཆམ་པ་དེ་འདྲ་འགྲོ་བ་ཡིན་ཤེས་ན་ཆུ་འདི་བླུག་ཡག་གི་དེ་འགྲིག་དགོས། ཆམ་པ་འགྲོ་རོགས། ཆམ་པ་འོང་རོགས་བྱེད་སྟངས་དེ་ཆུ་འདི་བླུག་ན་བདུན་ཚིགས་ས་དེ་འགྲིག་དགོས། བདུན་ཚིགས་ས་དེ་ད་འགྲོ་ས་འདྲ་པོ་དེ་དེ་ཚོ་དེ་ཚོ་རེད། འགྲིག་འདུག་འོ་ད། ད་ཡོ་བྱད་འདྲ་པོ་དེ་དེ་ཅན་དང་ཤི་བོ་དེ་ཅི་དེ་དེ་བཞེངས་ཏེ་ཁོ་རང་དེ་དེ་ནས་པད་མ་འདི་ཅིག་དེ་བཟོ་ནས་ཅིག་དགོས་སོང་། དེ་ཁྲུས་ཀྱི་ཡོ་བྱད་ཆ་ཚང་ཅིག་དེ་དེ་ག་རེད། ད་དེ་ནས་མ་ག་རེ་རྩ་བའི་དམ་བཅའ་འདྲ་པོ་དེ་ག་རེ་རེད། འོ་ཡ་ཚང་འགྲོ་ཚར་ཞིག་དགོས་རེད་ད། རྩ་བའི་དམ་བཅའ་དེ་རོ། ཉི་མ་བཏང་ཚར་ང་ཞིག་དགོས་རེད་ད། གང་འདྲ་ཡང་ད་འདི་ཉིན་མ་འགྲོ་ཉིན་དེ་ཟེར་རོ། འོ་ད་དུས་ཟིན་ད་སང་ཉིན་དུས་ཟིན། འོ་རེད། ད་དེ་ཉག་འདི་ད་ངོ་དུས་ཚོད་ཞེ་དྲག་ཡོད་ས་མེད་རོ། ད་གང་ལྟར་འདི་གཞུང་དབང་དེ་ག་རེ་འདི་ཤི་བོ་དེ་གསོན་པོ་གཉིས་ཀ་ལ་བཏང་ཆོག་རེད། དེ་ལབ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན་ཁ་ཤས་ཅིག་གིས་ཡང་དང་པོ་དེ་ནི་བཏང་ན་འགྲིག་མ་རེད་མདོག་མདོག་བཤད་ཀྱི་འདུག་དེ་མ་རེད། ད་དཔེ་ཆ་ནི་དེ་རེད་མ་རེད། ད་གང་ལྟར་ཡང་ད་ཤི་བོ་ལ་གཞུང་དབང་བཏང་ཡང་འདུག་གསོན་པོ་ལ་གཞུང་དབང་བཏང་ཡང་འདུག་གཉིས་ཀ་འདུག་དཔེ་ཆ་ནི་ད། ད་སྔོན་མ་སྒྲུང་བརྗོད་དེ་ཅིག་བཤད་དགོས་རེད་བ། ད་ཅི་ཅི་ད་ཁྱོད་ཚོ་རོགས་པ་ཁ་ཤས་ཐུག་ནས་ཡོད་ལ་མི་ཤེས་ད། ད་གྲྭ་པ་ངོ་ཤེས་པ་འབྱོར་ད། གྲྭ་པ་ངོ་ཤེས་པ་ཅིག་ལ་ཞུ་རོགས། ད་ཁོ་ཚོས་བལ་རེད་ཤག་ད་ཁོ་ཚོ་ཕ་ཡུལ་ཕྱོགས་ལ་ཀེང་རུས་ཞིག་པོ་དར་དགོས་ས་རེད་པ། ཀེང་རུས་ཀེང་རུས་རྣམ་པ་སྣ་ཚོགས་ཡོད། འོ་དེ་གཞུང་དབང་དེ་ཀེང་རུས་འདུག་ཀེང་རུས་རྣམ་པ་སྣ་ཚོགས་ཞིག་པོ་དེ་ཀེང་རུས་དེར་བྱས་ཙང་ཤི་བོ་ལ་གཞུང་དབང་བཏང་དང་བྱས་ཏེ་གསོན་པོ་ལ་གཞུང་དབང་བཏང་དང་གཉིས་འདུག་ད་ལྟ་དེ་ལ་ཡོད་རེད་ཅི་པ་རེད། དེ་ཡོད་སོང་ད་རྒན་དེ་སྙུང་དུ་འདུག་རྒན་དཔེ་ཆོ་ག་མཁས་པ་ཟེར་ད། ཁོ་ཚོ་དགེ་རྒན་ཡིན་ས་རེད། ད་རྒན་གྱིས་གཞུང་དབང་བཏང་ཞིག་ཟེར་དུ་འདུག་ད་ཁོ་ཚོ་རྒན་དེ་བ་ཡ་དེ་འདྲ་བྱས་ན་གཉིད་སྡོད་ཟེར་ད། ད་ཁོ་ཚོས་བཏང་འདུག་ཁོ་ཚོས་ག་རེ་བཏང་ཟེར་ད་མི་ཤི་ཚར་ཆོག་གི་དེ་བཏང་ཡ་དེ་བཏང་དུ་འདུག་མ་རེད་ད་ཧ་མ་གོ་བཏང་རོགས་ཡ། འོ་དེ་བཏང་དེ་བཏང་དུ་འདུག་ད་ཡིན་ན་ད་ཡག་ཅིག་ཁོ་རུ་ལ་ལུག་དམ་ཚིག་ཟ་དུ་ཁོ་ཅི་ཡོད་ཀྱི་རེད། དེ་ཡིན་ན་ད་དེ་གི་ཡིན་ན་རེད་ག་རེ་ཡིན་གང་ལྟར་ན་རྒན་ཡང་དྲང་འདུག་ད་དྲག་རེད་ཟེར་ན་ད་དྲག་རེད་ཟེར། ཁྱེད་ཚོ་རྒན་གི་ཁོ་ཚོ་ལགས་ལྐུགས་པ་དེ་ཚིག་དེ་མི་ཤི་ཚར་དུ་བཏང་རེད་ཟེར། འོ་དུས་ཚོད་ནི་སྙིང་ག་ཡོད་རེད་ཟེར། འོ་དུས་ཚོད་ནི་སྐད་སྐད་ལ་དང་པོ་ཡིན་གཅིག་མིན་གཉིས་གཅིག་ཀློག་དགོས་རེད་ར། འོ་དུས་ཚོད་ནི་དེ་འདྲ་ཡོང་གི་རེད། འོ་ད་དེ་རེད། ད་གཞུང་དབང་འགྲིག་འདུག་ད་ད་གིན་ང་ཚོ་གཞུང་དབང་འོག་ལ་མ་ད་གང་ག་མ་ད་ནི་ག་རེ་རེད། དེ་བར་ཆད་ཞིག་འཕྲིན་ལས་མཛད་ཅེས་ཟེར་ཐེངས་སྐོར་བཏང་ཡོད་པ་རེད་བ། ད་དེ་ཙང་དེ་ནས་མ་ད་ག་ཚོད་འདུག་ད་ཡོད་ས་མེད། ད་བཞག་གཏོང་ག་རེད། ད་བཞག་ཞུ་རོ། སང་ཉིན་ང་ཚོ་གཞུང་དབང་སྐད་ཆ་བཤད་དེ་རོ། འོ་འདི། དེ་དཔེར་ན། དཔལ་མེ་སྡིགས་མཛུབ་ཕྱག་རྒྱ་སྡིགས་མཛུབ། དུས་ཚོད་དེ་ཚེ། ཁོང་འཇམ་པོའི་ཁ་ལས་ཤོར་བའི་སེམས་འདོད་ཀྱི་དུས་ཚོད། འགྲིག་དོ། ཁོང་། ད་ག་རེ་རླངས་པ་འཛིན་པའི་ཕྱག་རྒྱ་ར། ཁོང་འཇམ་པོའི་ཁ་ལས་ཤོར་བའི་སེམས་འདོད་ཀྱི། འཇམ་པའི་ཐུགས་ལ་ཆོས་སྐུ་རང་བཞིན་གསལ། འཇམ་པའི་གསུང་གི་དབང་ཕྱུག་འཇམ་པའི་དབྱངས། འཇམ་པའི་བདག་ནི་རོལ་བའི་གཟི་བརྗིད་དེ་དང་པོ་སྟེ། དེ་ཐུགས་རྒྱུད་འཇམ་པའི་ངང་ལས་མ་ཡེངས་ཀྱང་། ཐུགས་རྗེ་འདུས་པ་མ་ལུས་ཨོ་རེ་ལོས་ཤིག་རྗེ་བཙུན་དགྱེས་པ་ཆེན་པོའི་སྐུ་བསྟན་པ། མི་བཟད་དུས་འདིར་བསྐལ་པའི་མེ་དང་འབར། ཞེ་སྡང་ཁྲོ་གཉེར་སྨིན་མ་ལོག་ལྟ་ཆུ། ཤིང་འབྲས་མཆེ་བ་བརྩེགས་པ་རེ། རྡོ་རྗེ་རྟ་སྐད་དྲག་པོ་ཧ་ཧ་ཞེས། མཁའ་འགྲོ་བདེ་བའི་ཕུང་གི་ནང་དུ་འགྲོ། མཁྲིས་པའི་དོན་གྱི་ཞལ་གདམས། སྡིགས་མཛུབ་སྣ་བདུན་སྒྲིལ་ཞིང་ལྷ་ཆེན་དུ། རྒྱ་འདྲེ་ཚིལ་ཆེན་ཚིག་པ་ཁྲག་གིས་མྱོས། ལྷ་དང་བཅས་པའི་འཇིག་རྟེན། གླང་ཆེན་རྐང་གླིང་ཐེག་པའི་ཕྲེང་བ་ཅན། སྐྱེས་བུ་འཇིགས་བྱེད་དབང་ཕྱུག་ཆེན་པོའི་གསུང་། འཇིགས་བྱེད་མ་གཡོས་དོན་གྱི། ཞེ་དགུ་འབར་བའི་སྲིད་པ་སོགས་ཀྱི་ངོ་། འགྲོ་བའི་ནང་དུ་བདེ་བའི་ཤ་རྒྱས་པ། བདེ་འབྲས་ཀུན་འབྱུང་ཤ་ཉེ་ཅན། འཇིགས་བྱེད་ཆེན་པོའི་སྐུ་ལ་རྟག་ཏུ་བདེ། ཐོག་མཐའ་གཉིས་ལས། ཕྱག་ཐལ་མོ་བཞག་གཞི་མ་དེ་ག་སྡིགས་མཛུབ་ཅིག་འདི་ཟེར་བས། ད་དབུ་དགུ་འབར་ཡིན་ཟེར་འདིར། ད་དུས་མ་བྱེད། དུས་མ་བྱེད་རེད་དབུ་དགུ། ཁ་ཞིག་དུས་ཟེར་དུས་ཟེར་དེ་དགུ་མ་རེད། ཁ་ཚོ་ངོ་རྩ་བའི་དམ་བཅའ་ག་རེ་ཡིན་པ། བྱས་ཙང་དེ་དཔེར་ན་ལག་པ་དེ་ཚོ་བར་ད་གྲོག་མ་དེ་ཚོ་ག་རེ་དེ་ཤིང་རྟ་སྙིང་ག་ཚོད་བཞག་དགོས་ར། འོ་དེ་དབུ་དགོན་པ་ཡུལ་གྱི་དུས་མ་ཅིག་དབུ་དགོན་པ་ཡུལ་དཀྱིལ་འཁོར་ནི། གཡས་ཀྱི་ཞལ་གསུམ་མགྲིན་པ་ནས། མཐིང་ནག་མ་དེ་སེར་བའི་ཞལ། གཡོན་གྱི་ཞལ་གསུམ་དང་པོ་ནི། དཀར་དང་དེ་དཀར་ནག་པོའི་ཞལ། དབུས་ཀྱི་ཞལ་གསུམ་བོང་བ་ནི། ཁྲོ་དང་བྱམས་དང་ཞི་བའི་ཚུལ། ཤཱཀྱ་འོད་ཟེར་འབར་བ་ལ། གཡས་ཀྱི་ཞལ་16་ནི། བདུད་ཀྱི་འཇོམས་པའི་མཚོན་ཆ་འདི། གཡོན་གྱི་ཞལ་16་ནི། རོ་གཅིག་རྟོགས་པའི་མཚན་མ་འདི། འཇིགས་གནས་ཞལ་གྱི་ཚ་ལྔ། གཡས་ཀྱི་ཞལ་གྱི་རྐང་པ་ནི། དྲན་པའི་ལྷ་བརྒྱད་ཐམས་ཅད་དུ། གཡོན་གྱི་ཞལ་གྱི་བརྐྱང་། དྲན་པའི་ལྷ་མོ་བརྒྱད་ལ་རོལ། འདོད་ཆགས་ཆེན་པོ་འདུལ་བའི་ཕྱིར། རྟག་ཏུ་ལིང་ག་བསྒྱུར་བའི་ཚུལ། དྲག་པོའི་ཚུལ་གྱིས་བྱོན། འདི་དགུ་ཁྱེད་ལ་ཕྱག་འཚལ་ལོ། འདི་ས་རེད་པས། དང་པོ་དུས་མ་བྱས། དེ་ཡར་བསྟན། དེ་དུས་ཕར་བྱས། དེ་གྲུབ་པ་བྲིས། འདི་དང་ཁ་ཤས་བ་དུས་ཚེ་དེ་ཤེས་རབ་དགོས་མ་རེད། ད་དེ་བྱས་ནས་ག་རེ་རེད་དེ་མ་རེད་དེ་ད་དེ་ཚེ་ཡོད་རེད་ཡ། སོང་ཙང་དེ་སོང་ད་དེ་ཚེ་གང་ག་ད་ཤེས་ན་དེ་རེད་བ་ར། དེ་ཅི་མ་ད་དེ་རེད། ད་དུར་ཁྲོད་ཆེན་པོའི་དཀྱིལ་འཁོར་ནི་རེད་ད། དུར་ཁྲོད་ཆེན་པོའི་དཀྱིལ་འཁོར་ནི། དུར་ཁྲོད་ཆེན་པོའི་དཀྱིལ་འཁོར་ནི། བདུད་དང་གཤིན་རྗེ་ཐམས་ཅད་དུ། མ་མོ་མཁའ་འགྲོ་དུ་ཕར་ཕྱིན། མ་མོ་མཁའ་འགྲོ་དབང་དུ་འདུས། དབང་སྡུད་ཁྱེད་ལ་ཕྱག་འཚལ། དབང་ཕྱུག་ཆེན་པོའི་དཀྱིལ་འཁོར་དུ། དབང་མེད་བསྟན་པའི་ཡེ་ཤེས་སྤྲུལ་པའི་འཁོར་གྱིས་བསྐོར། འཁོར་གྱིས་ཁྱེད་ལ་ཕྱག་འཚལ། ཡེ་ཤེས་ཐུགས་ཀྱི་དཀྱིལ་འཁོར་ནི། ཇི་ལྟར་བུ་ནི་རྣམ་དག་ཡན་ལག་མ་ཡིན་ཏེ། མཉམ་ཉིད་ཁྱེད་ལ་ཕྱག་འཚལ། ད་ལྟ་དཔའ་བོ་གཅིག་པ་དེ་རེད། ད་ལྷ་ཆོས་སྲུང་ལས་ནི་འོག་མ་ཁོ་དེ་ཟེར་ན་ད་པད་སྐོར་བྱ་རྒྱུ་དེ། ཁ་ཤས་འཁྲུགས་ནི། ཁ་ཤས་འཁྲུགས་ནི་ཁྱེད་ཚོ་དུར་ཁྲོད་ཆེན་པོ་ལ་པད་སྐོར་བྱ་རྒྱུ་བྱས་ནས་འདུག་ད་འཁྲུགས་དེ། ག་རེ་འཁྲུགས་དེ་ཟེར་ན་འོག་ལས་ག་རེ་དེ་འཇིགས་བྱེད་ལྷ་ཆོས་སྲུང་ནི་ད་ལྟ་རིག་མ་ཡོད་རེད་བ་ཁོ་རང་གི། ཁོ་ཡོད་རེད་བ། འོ་ཁོ་དེ་ཚོ་ལ་པད་སྐོར་བྱ་རྒྱུ་དེ་དེ་གཉིས་གཉིས་ཡར་མར་དབྱེ་ར་མ་བྱས་ནས་འཁྲུགས་སོང་། ཁ་ཤས་དེ་འགྲིག་འདུག་ད་དང་པོ་དུས་ནས་དེ་དེ་བརྩི་བ་ཧོ་དུར་ཁྲོད་ཆེན་པོའི་དཀྱིལ་འཁོར་ཕར་ཕྱིན། དུར་ཁྲོད་ཆེན་པོའི་དཀྱིལ་འཁོར་བདུད་དང་གཤིན་རྗེ་དེ་མ་མོ་མཁའ་འགྲོ་དབང་དུ་དེ་ཕར་ཕྱིན། དེ་དབང་ལྡན་ཁྱེད་ལ་ཕྱག་འཚལ་ལོ། ཡ། དབང་ཕྱུག་ཆེན་པོའི་དཀྱིལ་འཁོར་དུ་དབང་མེད་དེ་ཡེ་ཤེས་སྤྲུལ་པའི་འཁོར་གྱིས་བསྐོར། འཁོར་གྱིས་ཁྱེད་ལ་ཕྱག་འཚལ་ལོ། ཡེ་ཤེས་ཐུགས་ཀྱི་དཀྱིལ་འཁོར་ནི་ཇི་ལྟར་བུ་རྣམ་དག་ཡན་ལག་མ་ཡིན་མཉམ་ཉིད་ཁྱེད་ལ་ཕྱག་འཚལ་ལོ། ད་གང་ལྟར་དང་པོ་ག་རེ། འཇམ་པའི་ཁ་ལས་བྱུང་བའི་ཕྱག་རྒྱ་དེ་གི་རླངས་པ་འཛིན་པའི་ཕྱག་རྒྱ་ལབ། གཉིས་པ་དེ་ག་རེ་འབྱུང་པོ་འོད་ལྡན་གྱི་ཕྱག་རྒྱ་ཟེར། གསུམ་པ་དེ་དབང་སྡུད་ཀྱི་ཕྱག་རྒྱ་ཟེར། དབང་དུ་བསྡུ་བ་ཅེར་དབང་སྡུད་ཀྱི་ཕྱག་རྒྱ་ཟེར། འོ་དེ་རེད། འདི་ས་རེད། ད་གཞན་པ་ཡོད་ན་ཁྱོད་ལབ་དུ་འདི། ད་དེ་ག་རེ་ཟེར་ན་ངོ་དེ་རེད། དཔའ་བོ་གཅིག་པ་དེ་ཚར། དཔའ་བོ་གཅིག་པ་དེ་ནི་མ་འགོ་བཙུགས་ད་ང་ཚོ་ག་རེ། ས་གངས་ཅན་ཁ་བའི་ཡུལ་འདི་ན། ནམ་ཡང་གཟིམ་མེད་མཛའ་བརྩེའི་མྱུར་དུ་ཞི་བ་མཛད་ར་ཅི་སེམས་ཀྱི།